བོད་དང་འབྲེལ་བ་ཡོད་པ་དེ་ཚོ་ཁ་སང་དགོང་དག་ང་དེ་ཚོགས་འདུར་མ་ཡོང་ནས་ཕ་ནི་ནས་གྲ་སྒྲིག་བྱེད་ཐུབ་མ་སོང་། འདིར་སླེབས་ཚར། ཁ་སང་མགྲོན་ཁང་ནང་གྲ་སྒྲིག་བྱེད་དུས་མགྲོན་ཁང་ནང་དྲ་རྒྱ་མི་འདུག་དེ་འདྲ་བྱེད་དུས་གནས་ཚུལ་ཆ་ཚང་བ་བྱུང་མ་སོང་། དང་ཆུ་གང་ཐུབ་ཐུབ་ཅིག་དྲན་པ་དེ་དེ་འདྲ་ཅིག་ངོ་སྤྲོད་བྱས། ཡིག་ཐོག་ལ་ཡོད་པ་བྱས། དེ་ནས་ལྷན་རྒྱས་དེ་ནང་ནས་དམིགས་བསལ་གྱི་དྲི་བ་དང་དམིགས་བསལ་གྱི་ཤེས་འདོད་ཡོད་ན་དེ་དེ་སྐོར་ལ་དྲི་བ་བཏང་ན་དེ་ནས་ཞུ་ཚ་པོ་འགྲེལ་བཤད་རྒྱག་ན་བསམ། ག་རེ་ཟེར་སྐར་མ་20་ཡིན་དུས་ཁོ་ཚང་མ་ནི་འགྲེལ་བཤད་རྒྱག་ཐུབ་མི་འདུག་གལ་ཆེ་ཡ་ག་རེ་ཡིན་གལ་ཆུང་བ་ག་རེ་ཡིན་ཞེ་དྲག་ཞེ་དྲག་ཚོད་ཐུབ་ཀྱི་མི་འདུག་དེ་འདྲ་བྱས་ཏེ་ཚང་མ་ཡོང་བ་རེ་བ་རེ་ཞིག་ངོ་སྤྲོད་བྱས། དེ་གང་དེ་ནས་མར་བགྲོ་གླེང་བྱས་ན་བསམ་འདུག་དེ་སྔོན་སྤྱི་བཏང་དེ་ཐའེ་ཝན་སྤྱི་གི་གནས་ཚུལ་དེ་ག་རེ་ཟེར་ན། ཐའེ་ཝན་མི་འབོར་ད་དེ་བྱེ་བ་གཉིས་དེ་ས་ཡ་22། ས་ཡ་22་ཡོད་རེད། དེ་ནང་ལ་ཁོ་རྒྱ་རིགས་མིན་པ་མི་རིགས་སྔ་མོ་ནས་ཡོད་བསྡད་པ་དེ་མི་རིགས་12་ལྷག་ཅིག་ཡོད་རེད། ད་མི་རིགས་ང་མི་རིགས་ཡིན་ཁོ་མི་རིགས་ཡིན་ཟེར་ཁོ་ཚོ་དུམ་བུ་བཏང་ནས་འོན་ཀྱང་མི་འབུམ་བཞི་མ་གཏོགས་ཡོད་མ་རེད། འདི་ནས་ཨ་ཙི་དེ་ཐའེ་ཝན་དེ་གཞུང་དེ་ད་གོ་མིན་ཏང་གི་མ་ཡིན་ཅུ་ཟེར་ཁོ་རང་རེད་འདུག་རེད། དེ་ནང་བཞིན་གྲོས་ཚོགས་ནང་ལ་ཡང་ཕྱེད་ཀ་ལྷག་ཅིག་གྲོས་ཚོགས་འཐུས་མི་དེ་གོ་མིན་ཏང་རེད་འདུག་རེད། གོ་མིན་ཏང་མིན་པ་གི་དམངས་གཙོ་ཡར་ཐོན་ཚོགས་པ་དེ་གྲོས་ཚོགས་ནང་ད་དེ་ཆོལ་ཁ་ཚོགས་པ་ལྟ་བུ་རེད་འདུག་རེད། གཞན་པ་ཡང་ཐའེ་ཝན་ནང་ལ་ག་རེ་རེད་ཟེར་ན། སོ་སོ་དེ་ཚོགས་པ་ཞིག་བཙུགས་འོས་ཤོག་ནང་ལ་ཞུགས་ནས་སོ་སོ་གྲོས་ཚོགས་ནང་ལ་མི་གཅིག་མ་སླེབས་རུང་འོན་ཀྱང་འོས་ཤོག་ཆ་ཚང་བདམས་དུས་འོས་འཕེན་མཁན་གྱི་བརྒྱ་ཆ་5་ཟིན་དུ་ཡོད་ན། སྤྱི་འཐུས་ནང་སྐུ་ཕྱག་གསུམ་རག་གི་ཡོད་རེད། དེ་འདྲ་བྱས་ནས་སྐུ་ཕྱག་གསུམ་རག་བསྡད་མཁན་གྱི་གཞུང་འབྲེལ་གྱི་དེ་བྱས་ཏེ་ག་རེ། བྱས་ཏེ་ག་རེ་ཟེར་སྤྱི་འཐུས་དེ་འདྲ་གསུམ་གསུམ་བྱས་ཚོགས་པ་ཆུང་ཆུང་གཉིས་ཡོད་རེད། དེ་འདྲ་བྱས་ཏེ་གང་ལྟར་དེ་ཐའེ་ཝན་གྱི་འགྲོ་སྟངས་དེ་ག་རེ་རེད་ཟེར་ན། ཚོགས་པ་ཆུང་ཆུང་ཞེ་དྲག་གནས་ས་མེད་པ། ཚོགས་པ་ཆེན་པོ་གཉིས་ཁ་གཏད་ལྟ་བུ་ཆགས་ཡོད་དེ་འདྲ་གི་གནས་སྟངས་ཅིག་རེད། དེ་ནས་ད་ཐའེ་ཝན་དེ་སྤྱི་བཏང་དེ་འདྲ་འདྲ་ཅིག་ཡིན་པ་ཁོ། བོད་དང་འབྲེལ་བ་ཡོད་པ་ད་ཐའེ་ཝན་དེ་ག་རེ་རེད་ཟེར་ན། ད་དེ་ཐའེ་ཝན་གཙོ་ཆེ་ཤོས་དེ་ངས་བསམ་དུ་ནང་ཆོས་དེ་ཆགས་བསྡད་ཡོད་རེད་བསམ་འདུག་མི་ཚོ་བཤད་ཡ་ཡིན་ན་ཐའེ་ཝན་ལ་སྤྱི་བཏང་ཐའེ་ཝན་མི་གི་ད་ཚགས་པར་དང་དུས་དེབ་ནང་ལ་བཤད་ན་ཐའེ་ཝན་ལ་ནང་པ་ས་ཡ་4་ཡོད་རེད་ཟེར་གི་རེད། ས་ཡ་4་ཡོད་རེད་ཟེར་ཡོད་རེད། དེ་ནང་ལ་མང་ཆེ་ད་དེ་རྒྱ་མི་གི་ནང་པ་དེ་འདྲ་རྐྱང་རྐྱང་རེད་འདུག་རེད། དེ་གི་ནང་ནས་བོད་བརྒྱུད་ཀྱི་ནང་ཆོས་ལ་དད་པ་བྱེད་མཁན་དེ་ཕལ་ཆེར་འབུམ་གཅིག་ལྷག་ཅིག་མེད་འགྲོ་བསམ་བསམ་གྱི་འདུག་འོན་ཀྱང་ང་ཚོ་ཡང་ཡིག་ཆ་གཞན་པ་ལ་བལྟས་ཡ་ན་དཔེར་ན་བོད་སོག་ལས་ཁུངས་ཀྱི་ཁྱབ་བསྒྲགས་བྱེད་ཡ་དང་དེ་མིན་ཡིག་ཆ་དེ་ན་བོད་བརྒྱུད་ནང་ཆོས་ལ་དད་པ་བྱེད་མཁན་དེ་དཔེ་དེ་འབུམ་བདུན་བརྒྱད་ས་ཡ་གཅིག་དང་འབུམ་ལྔ་དྲུག་དེ་འདྲའི་ཡིག་ཆ་གྲངས་ཀ་འདྲ་མི་འདྲ་མང་པོ་ཡོད་རེད། འོན་ཀྱང་དེ་འདྲའི་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐའེ་ཝན་སྤྱི་བཏང་ཁོ་རང་ཚོ་གི་དེ་དམངས་ཁྲོད་ནང་དེ་ལྷ་གསོལ་ཀླུ་གསོལ་འདྲ་བོ་རེད། དེ་རིང་ཡེ་ཤུ་བླ་ཆེན་ཞིག་ཕེབས་སོང་ན་ཡར་འགྲོ་ནས་ཨ་མེན་ཟེར་ནས་བཏིང་བསྡད་ཀྱི་རེད། དེ་རིང་དེ་བོད་པ་བླ་མ་ཞིག་ཕེབས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སླེབས་ཡོང་གི་རེད། འོ་སང་ཉིན་བོན་པོ་ཞིག་སོང་ན་འགྲོ་གི་རེད། དེ་གང་ལྟར་ལྷ་དང་བླ་ནང་འབྲེལ་བ་ཡོད་རེད་ཟེར་ན། སུ་ལ་བསྟེན་མང་པོ་བསྟེན་ན་གང་ལྟར་སྐྱབས་བསྡད་ན་འགྲིག་བསྡད་ཡོད་རེད་ཟེར་བསྡད་ཡ་ཆོག་མི་སེར་སོ་སོ་དད་པ་མི་བསམ་བྱས་ཙང་། བོད་བླ་ཆེན་དང་འདི་ཚོ་ཕེབས་པ་ཡིན་ན་དཔེ་དེ་མི་ཁྲི་མང་པོ་མང་པོ་དེ་འདྲ་སླེབས་ཡོང་གི་རེད། དེ་འདྲ་ཡིག་ཆ་དེ་འདྲ་བྱས་ཏེ་དེ་འདྲ་བྱས་ཏེ་ཨོ་ས་ཡ་5་ཡོད་ས་དྲུག་ཡོད་ས་རེད་ཟེར་ཏེ། འོན་ཀྱང་དེ་ཚོ་མང་པོ་ཅིག་བོད་ཀྱི་ནང་པ་རང་ཡིན་ཆ་བ་ཡོད་མ་རེད། བོད་ཀྱི་ནང་པ་རང་ག་ཚོད་འདུག་པ་དང་ཐོག་མ་ང་ཕར་དོན་གཅོད་སླེབས་དུས་ཡིག་ཆ་དེ་ཚོ་ལ་གཞི་བཟུང་ནས་ནང་པ་ཕལ་ཆེར་འབུམ་ལྔ་དྲུག་དེ་འདྲ་ལབ་བསྡད་ཀྱི་ཡོད། དེ་རྗེས་དེ་ག་ལེ་རིམ་པས་རིམ་པས་ཞིབ་འཇུག་བྱས་དེ་འདྲ་བྱས་དུས་ད་འབུམ་གཅིག་ལྷག་ཅིག་བྱས་པ་ཡིན་ན་རྦད་དེ་ར་འཕྲོད་ཐུབ་པ་ལྟ་བུ་ཅིག་དེ་འདྲ་ཅིག་རེད་ཤག་ཟེར་ནས་ད་དེ་ཞུ་ཡ་ཡིན། དེ་ངས་ཞུ་དགོས་ཡ་དམིགས་བསལ་ག་རེ་ཟེར་ན། ང་ཚོ་ཐེ་ཝན་ནང་ལས་ཀ་བྱེད་མང་པོ་ཅིག་ནང་ཆོས་དང་འབྲེལ་བ་ཡོད་པ། ནང་ཆོས་ལ་དད་པ་བྱེད་མཁན་དང་ཆོས་དེ་ང་ཚོ་བོད་དོན་གོམ་པ་གཞི་འཛིན་ས་ལྟ་བུ། གོམ་པ་རྒྱག་ན་ཨང་དང་པོ་སྒོ་ཧྲེང་ཡང་འཛིན་ས་དེ་ནང་ཆོས་ནང་ནས་འགྲོ་བསྡད་ཡོད་རེད། དེ་འདྲ་བྱས་དུས་བོད་ཀྱི་ནང་ཆོས་དེ་ག་ཚད་ཐེ་ཝན་ནང་ལ་ཁྱབ་ཡོད་མེད་དང་དེ་ང་ཚོ་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་ནང་བཞིན་གྱི་ང་ཚོ་དེ་ཐེ་ཝན་གཞུང་གི་དྲ་རྒྱ་དང་དེ་ཚོ་ལ་བལྟས་ན། བོད་བརྒྱུད་ནང་ཆོས་ཀྱི་ཆོས་ཚོགས་དེ་འདྲ་200་ལྷག་ཅིག་ཡོད་རེད། འོན་ཀྱང་200་ལྷག་ནང་ནས་མང་པོ་ཞིག་རྒྱ་མིས་ཁོ་ཚོས་བཙུགས་བསྡད་པ་རེད། ཁ་ཤས་ཅིག་ང་ཧི་མ་ལ་ཡ་སོང་། ཧི་མ་ལ་ཡ་སོང་ནས་གངས་ནང་ནས་རི་ནས་རྦད་དེ་དྲན་པ་ཐོར། ཉི་མ་སོང་ཚར་ནས་བླ་མ་ཅིག་ང་བསྐྱབས་སོང་། དེ་ནས་ཁོང་ང་མན་ངག་གནང་སོང་། བྱས་ཙང་ང་གྲུབ་ཆེན་ཡིན་ཟེར་ནས། བོད་ཀྱི་ནང་ཆོས་ཡིན་ཟེར་ནས་ལབ་བསྡད་ཡོད་རེད། པེ་ཤག་བཟོ་བསྡད་ཡོད་རེད། བོད་ཀྱི་བླ་མ་ཚང་མ་ཆུང་ཆུང་རེད། ང་འདི་ཆེན་པོ་ཡིན་ཟེར་ཡ་འདྲ། བོད་ཀྱི་བླ་མ་ཁྱོད་ང་ལ་ཆོས་བརྒྱུད་ག་རེ་ཡིན་ཟེར་ན་མཛུབ་བཙུགས་ས་མེད་པ། བཤད་མ་ཤེས་པ། དེ་འདྲའི་ཅིག་རྫུན་མ་མང་པོ་ཅིག་ཡོད་རེད་འདུག་ད་དངོས་གནས་དྲང་གནས་ཅིག་བོད་པའི་བླ་མ་ཐད་ཀར་སྟངས་འཛིན་བྱས་དང་བོད་པ་བླ་མ་ཚད་ལྡན་སྟངས་འཛིན་བྱས་བསྡད་པ་དེ་འདྲ་ཅིག་ང་ཚོ་རྩིས་རྒྱག་བརྒྱ་ཕྲག་ཅིག་འདུག་བརྒྱ་དང་ཕལ་ཆེར་དྲུག་བདུན་ཅིག་དེ་འདྲ་ཅིག་མེད་འགྲོ་བསམ་བསམ་གྱི་འདུག་ད་ལྟ་བོད་པ་བླ་མ་ཐད་ཀར་འཛིན་སྐྱོང་བྱས་བསྡད་པ་ཟེར་བ་ཡིན། དེ་ནས་ཡང་དེ་མིན་ཁག་ཅིག་ཡོད་པ་དེ་དཔེ་འདྲ་ཡང་ན་ཁ་ཤས་བླ་མ་གཅིག་གིས་ཆོས་ཚོགས་གཉིས་གསུམ་བཙུགས་ཡོད་རེད། དེ་ཡང་གྲངས་ཀ་ནང་ལ་གསུམ་ཐེབས་ཡོད་རེད། འོན་ཀྱང་བླ་མ་ལ་བལྟས་ན་བླ་མ་གཅིག་རེད། དེ་ང་ཚོ་ཆོས་ཚོགས་གཅིག་གཅིག་པོ་བཙུགས་ཡོད་རེད། དེ་ཡང་དེ་བརྒྱ་ཕྲག་ཅིག་འདུག་བརྒྱ་དང་ཁ་ཤས་ཅིག་དེ་ནང་ནས་དོན་གཅོད་ལས་ཁུངས་དང་ང་ཚོ་དེ་བོད་གཞུང་དེ་ཐད་ཀར་འབྲེལ་བ་ཡོད་པ་དེ་ཆོས་ཚོགས་60་80་ལྷག་ཅིག་ཡོད་རེད། དེ་ང་ཚོ་རྟག་པར་ཁ་པར་བཏང་ཡ་དང་འབྲེལ་བ་བྱས་བསྡད་ཡ། དེ་ནས་ཁ་ཤས་ཅིག་ཁ་ཤས་ནེ་པ་ལན་དང་དེ་ཚོ་རེད་ཤག་ཁ་ཤས་ཅིག་ བོད་ནང་འགྲོ་དགོས་ཀྱི་ཡོད། དེ་འདྲ་བྱས་དཀའ་ངལ་འཕྲད་ཀྱི་འདུག་ཟེར་འདྲ་ཡོད་མེད་ན་ཐག་དེ་ཚོ་རིང་པོ་ཡོད་ནི། ཁ་ཤས་དེ་ནི་བླ་རྒན་འདི་ཚོ་ཕྱི་ལོགས་ཞེ་དྲག་འབྲེལ་བ་མ་བྱེད། སོ་སོ་སོ་ཆོས་ཚོགས་ནང་ལ་བཞུགས་བསྡད་ཡ། དེ་འདྲ་བྱས་ནས་འབྲེལ་བ་བྱེད་མ་ཐུབ་པ་དེ་འདྲ་ལྷག་བསྡད་ཡ་ག་ལ་གང་འཚམ་ཅིག་ཡོད་རེད། དེ་མིན་པ་དེ་ནི་ང་ཚོ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར། ང་ཚོ་ཨོ་ཧོ་དོན་དག་གནས་མ་ཤེས། ཆོས་ཚོགས་དེ་བྱས་ཏེ་ག་རེ་ཆོས་ཚོགས་ཁག་30་ལྷག་གི་བོད་བརྒྱུད་དེ་ཆོས་བརྒྱུད་དེ་མཐུན་ཚོགས་ཟེར་ཡ་ཅིག་བཙུགས་ཡོད་རེད། ད་དེ་ང་ཐའེ་ཝན་ནང་ཨང་དང་པོ་ཆོས་བརྒྱུད་བཞི་ཚང་མ་ཡོད་པ་གི་བོད་ཀྱི་ནང་ཆོས་ཀྱི་མཐུན་ཚོགས་ཀྱི་ཨང་དང་པོ་བཙུགས་ཐུབ་པ་ཅིག་རེད། དེ་སྔ་འབད་བརྩོན་མང་པོ་བྱས་པ་རེད། འབད་བརྩོན་ཞུ་ཅིག་ད་བར་དུ་ལོ་གཅིག་གཉིས་བྱས་ནས་ཁོ་ཚོ་རང་ཤེད་ཚ་བོ་རྐྱང་རྐྱང་རེད་ཤག་ཚང་མ། མཉམ་དུ་འདུ་ཡ་ལ་དཔེ་ཁག་པོ་འདུག་མཉམ་དུ་འཛོམས་ཡ་ལ་འཛོམས་ཚར་དུས་སྐད་ཆ་མཉམ་དུ་བཤད་དུས་ང་ང་ཡིན་རྐྱང་རྐྱང་ཟེར་ནས་འདུ་ཡ་ལ་ཁག་པོ་འདུག་དེ་འདྲ་བྱས་ནས་ལོ་ཁ་ཤས་དཀའ་ལས་བརྒྱབ་ད་ལྟ་ད་དེ་ཆགས་བསྡད་ཡོད་རེད། དེ་དམིགས་བསལ་གྱི་ག་རེ་རེད་ཟེར་ན་དེ་ཚོ་གི་ཆོས་ཚོགས་དེ་ཚོ་ཚང་མ་དེ་ཚོགས་པ་དེ་ཞུགས་མཁན་དེ་ཚོ་ཚང་མ་ཐའེ་ཝན་མི་ནང་པ་རྐྱང་རྐྱང་རེད། ང་ཚོ་ག་རེ་རེ་བ་རྒྱག་གི་རེད་ཟེར་ན། ཐའེ་ཝན་དེ་ཁོ་ཚོ་ཆོས་ཚོགས་བཙུགས། ཐའེ་ཝན་ནང་ལ་བོད་ཀྱི་ནང་ཆོས་ཁེ་ཕན་རྩོད་དགོས་ཡ་དང་བོད་དོན་དང་གང་ལྟར་རྩོད་དགོས་ཡ་བྱུང་ན་ཐའེ་ཝན་མི་གི་རྣམ་པ་དང་རྩོད་དགོས་ན་དེ་ཁོ་ཚོ་རྩོད་ཐུབ་ཡ། ཁོ་ཚོ་ལས་འགུལ་བྱེད་ཐུབ་ཡ། འདྲ་མི་འདྲ་ཚང་མ་ཐའེ་ཝན་མིའི་ངོ་བོ་དང་བྱེད་ཐུབ་ཡ་དེ་རེ་བ་བརྒྱབ་ནས་བཙུགས་པ་རེད། དེ་བཙུགས་ཡ་དེ་ད་ལྟ་ཡག་པོ་ཆགས་བསྡད་རེད། དེ་མིན་པ་ཡང་ང་ཚོ་དེ་བོད་ཀྱི་དེ་བླ་སྤྲུལ་ཁག་ཅིག་དེ་འདྲ་བཙུགས་ཡོད་རེད། བླ་སྤྲུལ་ཁག་ཅིག་བཙུགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཐའེ་ཝན་ནང་ལ་བོད་ཀྱི་ཅི་དེ་ག་རེ་ཟེར་ན་ནང་ཆོས་ཀྱི་སྐུ་ཚབ་སུ་རེད་ཟེར་དུས། མང་ཆེ་ཤོས་དེ་ད་དེ་དོན་གཅོད་ལས་ཁུངས་རེད་ཟེར། ཏཱ་ལའི་བླ་མ་སྐུ་ཚབ་རེད་ཟེར། དེ་ང་ཐུག་ལ་དཔེ་དེ་གསང་སྔགས་ཆོས་འདྲ་ཆོས་འདྲ་མི་འདྲ་ཞུ་དྲི་བ་མང་པོ་བཏང་ནས། ང་དཔེ་ཐའེ་ཝན་ནང་ལོ་6་ནང་ལ་དཔེ་དེ་ནང་ཆོས་ཐོག་ལ་ཞུ་མགོ་ཚོས་པོ་ཆགས་སོང་། ག་རེ་ཟེར་ཡང་སེ་ཡང་སེ་མ་སྦྱང་རང་སྦྱང་རེད་ཤག་སྐུ་མདུན་སྐུ་ཚབ་རེད་ཟེར་དུས། ཨོ་ཙི་སྦྱང་དེ་འདྲ་ཚོ་སྦྱང་བསྡད་ཡ་ཡིན། འོན་ཀྱང་ང་ཚོ་དེ་གཞུང་གི་ལས་ཁུངས་ཅིག་རེད་བ། གཞུང་ལས་ཁུངས་དངོས་གནས་དྲང་གནས་བླ་མ་འདི་འདྲ་ཅིག་དགོས་ཀྱི་འདུག་འོན་ཀྱང་ཁོ་ཚོ་ཁ་ཤས་ཅིག་དེ་ཨོ་ད་དོན་གཅོད་ལས་ཁུངས་དེ་ཆབ་སྲིད་ལས་ཁུངས་རེད་ཟེར་ནས་ཡང་འགོ་ཚུགས་མཁན་དེ་ཚོ་ཆབ་སྲིད་དང་འབྲེལ་བ་མེད་པ་བླ་མ་ཅིག་བཙལ་དགོས་ཟེར་ནས། དེ་ནས་གསར་འགོད་པ་དེ་ཚོ་གི་དཔེ་གསུང་དུ་བླ་མ་སུ་མཐོང་ཚད་ལ་སྐད་ཆ་དྲིས་ནས། དེ་བོད་ཀྱི་ནང་ཆོས་ག་འདྲ་རེད། བོད་ཀྱི་ནང་ཆོས་སྐོར་དྲི་བ་བཏང་ནས་ཁོ་ཚོ་གང་བྱུང་མང་བྱུང་ལབ་དེ་ཚོ་ཁ་ཁ་ཚགས་པར་དང་དེ་གསར་ལམ་ཁག་ལ་སླེབས་བསྡད་དེ་ནང་ལ་མང་པོ་ཞིག་རྫུན་མ། རྫུན་མ་དེ་ཚོ་དེ་འདྲ་སླེབས་བསྡད་འདུག་དེ་འདྲ་བྱས་དུས་དེ་ཚོ་དེ་འདྲ་བྱས་ཐའེ་ཝན་ནང་ད་བོད་ཀྱི་ནང་ཆོས་ཆབ་སྲིད་དང་བཅས་མེད་རུང་དངོས་གནས་དྲང་གནས་ནང་པ་ཅི་སྟེ་དགེ་འདུན་པ་གི་སྡེ་ཅིག་ག་པར་ཡོད་རེད་ཟེར་མཛུབ་བཙུགས་ས་མེད་པ། དེ་འདྲའི་དཀའ་ངལ་ཅིག་འཕྲད་འདུག་དེ་རྒྱུ་ང་ཚོ་དེ་སྡེ་དེ་བཙུགས་པ་རེད། དེ་སྡེ་དེ་བཙུགས་ནས་མ་ཟད་ཁོ་རང་གིས་ཅིག་བོད་ཀྱི་ནང་ཆོས་མཐུན་ཚོགས་དེ་འགོ་ཁྲིད་བྱེད་ཐུབ་ན་བསམ་པ་རེད་འདུག་ད་ལྟ་དེ་ཚོ་ཐོག་ལ་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ང་ཚོ་དེ་བོད་པ་བླ་མ་དང་དགེ་འདུན་པ་ཚོ་འདྲ་ཆགས་པོ་ཆགས་པོ་རེད་མ་གཏོགས་ཚུར་ལོགས་ལ་དོན་དེ་འདྲ་ལས་ཀ་བྱེད་ཡག་གི་ཏོག་ཙམ་ཁྱད་མཚར་ཅིག་འདུག་ད་དེ་ཐའེ་ཝན་ནང་བཞིན་གྱི་ཐད་ཀར་དེ་འདྲ་བྱེད་ཐུབ་ཡག་ཅིག་རེད་མི་འདུག་དེ་ཐོག་ལ་རྒྱུ་མཚན་མང་པོ་ཅིག་འདུག་དེ་གང་ལྟར་དེ་འདྲ་ཅིག་རེད། འོན་ཀྱང་ཁོ་ཚོ་ཅིག་ནང་ཆོས་སྐོར་གྱི་ལས་འགུལ་ག་ལ་གང་འཚམ་སྤེལ་བསྡད་ཀྱི་ཡོད་རེད་ཟེར་ནས། དེ་ངས་ཨང་དང་པོ་དེ་བོད་དོན་སྐོར་ལ་བོད་དོན་རྒྱབ་སྐྱོར་དང་དེ་ཚོ་མ་བཤད་པར་ནང་ཆོས་དེ་ཞུ་དགོས་ཡ་ག་རེ་རེད་ཟེར་ན། ང་ཚོ་དེ་ཐའེ་ཝན་ནང་ད་ལྟ་གང་ནས་ཞུ་ཡང་རྐང་པ་བཙུགས་ས་དེ་ནང་ཆོས་རེད། དེ་ནས་ཐའེ་ཝན་ནང་ལ་བོད་མི་ག་རེ་རེད་ཟེར་ན་ད་བོད་མི་100་ལྷག་ཅིག་ཡོད་རེད། སྔོན་མ་ང་ཚོ་དེ་བོད་གཞུང་མི་འབོར་ཞིབ་འཇུག་བྱེད་དུས་མི་230་ཡོད་རེད། མི་230་ནང་ནས་དེ་རྗེས་ཚང་མ་ཡང་མ་དེ་ཁ་ན་ཌ་དང་ཡོ་རོབ་དང་དེ་ཚོ་ཕྱིན། དེ་དུས་ང་ཚོ་བུད་མེད་ཚོགས་པ་བཅས་བཙུགས་ཡོད་རེད། ཉིན་གཅིག་བུད་མེད་ཚོགས་པ་འབྲེལ་བ་བྱས་ཡང་ཚོགས་གཙོ། དྲུང་ཆེ། ད་ཚང་མ་ཡང་མ་ཉི་མ་གཅིག་ལ་འགྲོ་ཚར་བྱ། ཡོ་རོབ་ལ། དེ་འདྲ་ཆགས་བསྡད་པ་རེད། དངོས་གནས་ཆགས་རེད། དེ་འདྲ་བྱས་ཡ་དང་དེ་འདྲ་བྱས་ནས་མང་པོ་ཕྱིན་ནས་ད་ལྟ་བོད་པ་100་ཚར་ཅིག་ཡོད་རེད། བོད་པ་100་ཚར་ནང་ནས་ང་ཚོ་ནམ་རྒྱུན་ད་ལྟ་ང་ཚོ་དེ་བོད་རིགས་ཚོགས་པ་གི་དེ་ཐའེ་པེ་བོད་རིགས་མཐུན་ཚོགས་ཟེར་ཚོགས་པ་ཞིག་བཙུགས་ཡོད་རེད། ད་དེ་ད་བོད་རིགས་ཚོགས་པ་ཟེར་རེད། དེའི་ཚོགས་གཙོ་དགྲ་བཅོམ་པ་ཟེར་ཡ་ཅིག་རེད། དེ་ནི་ཆེད་དུ་ཁོ་ཚོ་ད་དེ་བོད་གཞུང་ག་རེ་བཤད་བཤད། བོད་གཞུང་གི་ལམ་སྟོན་འོག་ལ་ཆ་ཚང་འགྲོ་བསྡད་མཁན་དེ་འདྲ་ཅིག་རེད། དེ་མིན་པ་དེ་ནས་ཡང་ཅི་སྟེ་གཞོན་ནུ་ཚོགས་པ་གི་ཡན་ལག་ཅིག་ཡོད་རེད། རྦད་དེ་མི་མང་པོ་ཞེ་དྲག་ཡོད་མ་རེད། ལས་ཀ་ཧུར་པོ་འཇོན་པོ་དེ་འདྲ་བྱེད་བསྡད་མཁན་ཅིག་ཡོད་རེད། དེ་མིན་པ་ཡང་དེ་བོད་སོག་ལས་ཁུངས་སྔོན་མ་བོད་སོག་ལས་ཁུངས་སྒོ་རྒྱག་མི་རྒྱག་བྱས་བསྡད་དུས་བོད་སོག་ལས་ཁུངས་ཡང་བོད་རིགས་ཚོགས་པ་ཟུར་ཅིག་བཙུགས་པ་རེད། བོད་ཀྱི་ནང་ཆོས་མཐུན་ཚོགས་ཡི་ཟུར་བཙུགས་པ་རེད། བོད་ཀྱི་ནང་ཆོས་མཐུན་ཚོགས་རྩ་ནས་དེ་ཤུལ་དོན་པར་ཊི་རང་ཆགས་པ་རེད། དེ་མིན་ཚང་མ་ཚུར་དོན་པ་རེད། འོན་ཀྱང་བོད་རིགས་ཚོགས་པ་ཟེར་ཅིག་བཙུགས་པ་རེད། ད་ལྟ་མི་30་ཅིག་ཡོད་རེད། དེ་ནང་མང་ཆེ་ཤོས་དེ་ཤར་པ་ཟེར་འདྲ་དེ་ནེ་པ་ལི་དོལ་པོ་ཟེར་འདྲ་དེ་ཚོ་བྲིས་རེད། དངོས་གནས་བོད་པ་གཅིག་གཉིས་ཅིག་ཡོད་རེད། ད་འགོ་ཁྲིད་དེ་ཚོ་བོད་པ་རེད། གཅིག་གཉིས་ཅིག་ཡོད་རེད་མ་གཏོགས་དེ་ཡོད་མ་རེད། གང་ལྟར་དམིགས་བསལ་ནམ་རྒྱུན་ལས་འགུལ་ག་གེ་ཡོད་མ་རེད། འོན་ཀྱང་གཞུང་དེབ་སྐྱེལ་བྱས་ཡོད་པ་རེད། དེ་འདྲ་བྱས་དུས་ཡང་ཐའེ་ཝན་ནང་ལ་བོད་རིགས་ཚོགས་པ་གཅིག་མ་གཏོགས་ཡོད་མ་རེད་ཟེར་འདི་ལ་གཉིས་འདུག་བསམ་བསམ་འདྲ་དེ་འདྲ་གོ་བ་ཡིན་ན། དེ་ཁོ་དེབ་ནང་ལ་མིང་ཡོད་རེད་མ་གཏོགས་ལས་འགུལ་ཅིག་ཡོད་མ་རེད། དེ་ནས་ནམ་རྒྱུན་ང་ཚོ་བོད་དོན་སྐོར་ལ་བྱས་ཏེ་ཉམས་ཞིབ་བྱེད་མཁན་བོད་མི་20་ནས་70་ཙམ་ཅིག་ཡོད་རེད། ད་20་70་ཟེར་ཡ་དེ་20་དེ་ག་རེ་རེད་ཟེར་ན། 21ཡོད་མི་ད་ང་ཚོ་དེ་ཐོ་ན་ནམ་རྒྱུན་རྒྱག་དེ་ག་དུས་སྐད་བཏང་ན་ད་ལས་དགོངས་པ་ཞུས་ནས་ཡོང་ཅང་ཁ་ཤས་ཀྱིས་ལས་ཀ་ཐེངས་གཅིག་གཉིས་ཤོར་བ་རེད་དོ་ཨུ་ཚུགས་རྒྱག་ནས་ཡོང་བསྡད་ཁི། ད་ལྟའི་གོང་ལྟར་བོད་ནང་ཐའེ་ཝན་ནང་ལ་བོད་དོན་ལས་འགུལ་བྱེད་དུས་ང་ཚོ་ས་སྟེང་ས་འདྲ་ཁོ་ཚོ་མི་20ཚ་ཅིག་ཡོད་རེད། དེ་མིན་པ་70དེ་ག་རེ་རེད་ཟེར་ན། ཀ་ཀ་འཁྲུངས་སྐར་དུས་ཆེན་ར་པར་ཊི་འདྲ་བཏང་ན་དེ་བོད་པ་70ཚ་འཛོམས་ཀྱི་རེད། གོང་ལྟར་ཁོ་ད་བོད་པ་ལས་འགུལ་སྒང་ལ་སླེབས་བསྡད་ཀྱི་ཡོད་རེད་བ། རེད་ནི་གསུམ་བཅུ་དུས་དྲན་དེ་ཚོ་སྟེང་ལ་70ཚ་ཕལ་ཆེར་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཅིག་རེད་ཟེར་ན་བོད་པ་དེ་ག་རེ་རེད་ཟེར་ན་ང་ཚོ་བོད་གཞུང་གི་ཕ་ལ་བོད་མི་ག་རེ་ཟེར་ན་དོན་གཅོད་ཐའེ་ཝན་དོན་གཅོད་ཀྱི་ལས་ཀ་བྱེད་ས་གཞི་རྩ་གསུམ་ཡོད་རེད། གཅིག་ག་རེ་ཟེར་ན་ནང་པ། དཔེར་ན་ང་རང་དུས་ཚོད་ཕལ་ཆེར་60%དེ་ནང་པ་ལ་བཏང་གི་ཡོད། དེ་ཨང་གཉིས་པ་དེ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། དེ་ལ་ངས་ཕལ་ཆེར་30%ཙམ་བཏང་གི་ཡོད། ཨང་གསུམ་པ་བོད་རིགས་བོད་མི། བོད་མི་ལ་10%ཙམ་མ་གཏོགས་བཏང་དགོས་མི་འདུག་ག་རེ་ཟེར་ན་ད་ལྟ་བས་མཐུན་པོ་འཆམ་པོ་ཆགས་ཚར་རོ། འོན་ཀྱང་དོན་གཅོད་ལས་ཁུངས་ཐད་ཀར་ལས་ཀ་བྱེད་ས་གཙོ་ཆེ་ཤོས་དེ་གཞི་རྩ་དེང་སང་འདྲ་དེ་ཚོ་རེད་འདུག་བོད་མི། དེ་ནས་ཨང་གསུམ་པ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱབ་སྐྱོར་བ། ག་རེ་ཟེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱབ་སྐྱོར་བ་ཟེར་དགོས་ག་རེ་ཟེར་ན། བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད། འོན་ཀྱང་མང་ཆེ་ཤོས་ཚོགས་པ་ཁག་ནང་ལ་ཞུགས་ཡོད་མ་རེད། ཚོགས་པ་ནང་ལ་མ་ཞུགས་པ་དེ་ག་རེ་ཟེར་ཐའེ་ཝན་གྱི་སྤྱི་གི་ཆབ་སྲིད་རྒྱབ་ལྗོངས་འགྲོ་སྟངས་དེ་ཚོ་ཐུག་ནི་རེད། དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་ལྟ་དེབ་སྐྱེལ་བྱས་ཡོད་པ་གཞུང་ལ་དེབ་སྐྱེལ་བྱས་ཡོད་པ་དེ་གསུམ་ཡོད་རེད། ཨོ་ཧོ། གཅིག་དེ་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པ་ཟེར་རེད། གཅིག་བོད་དོན་སློབ་ཕྲུག་རྒྱབ་སྐྱོར་ཚོགས་པ། སློབ་ཕྲུག་ཚོགས་པ་གི་ཡན་ལག་འདྲ་བོ་ཅིག་རེད། གཅིག་དེ་ནི་བོད་རྒྱ་ཚོགས་པ་ཟེར་ནས། ད་ཁོ་ཚོ་གསུམ་ནི་ག་རེ་ཟེར་ན་བོད་ཀྱི་གྲོགས་པོ་ཚོགས་པ་དེ་ད་སོ་སོ་ལངས་ཕྱོགས་མཁྲེགས་པོ་འཛིན་བསྡད་མཁན་ཅིག་བ། ཐའེ་ཝན་རང་བཙན་དགོས། བོད་རང་བཙན་བྱེད་དགོས་ཟེར་མཁན་ཅིག་རེད། བོད་གཞུང་གི་ལམ་སྟོན་ལ་འགྲོ་དགོས་ཡ་མེད་ཟེར་བསྡད་མཁན་དེ་འདྲ་ཅིག་རེད། ཁོ་ཚོ་གི་ལས་འགུལ་མང་ཆེ་ཤོས་ག་རེ་བྱེད་དགོས་རེད་ཟེར་ན་ལོ་རེ་ལ་ཀ་ཀ་ཐེངས་གཅིག་ཐེངས་གཉིས་རྡ་རམ་ས་ལ་ལ་ཐའེ་ཝན་མི་ལྟ་སྐོར་ལ་གདན་འདྲེན་ཞུ་གི་རེད། དེ་ནས་བོད་དོན་སྐོར་གློག་བརྙན་དེ་འདྲ་སྐབས་སྐབས་བསྟན་གི་རེད། ག་རེ་རེད་ཟེར་ན། ཐའེ་ཝན་ནང་ལ་དེ་འདྲ་ཁ་ཧྥེ་ཤོབ་ཟེར་འདྲ་དེ་འདྲ་པེ་ཤག་མ་དགོས་པ། མི་ཚོ་སོ་སོ་ཁ་ཧྥེ་རེ་བཏུང་ཉོ། དེ་ནས་གློག་བརྙན་བསྟན་བསྡད་ན་བསྡད་ཆོག་ས་དེ་འདྲ་དེ་ཚོ་ནང་ཁོ་ཚོ་ཡང་ཡང་བསྟན་བསྡད་གི་རེད། དེ་ནས་ཡང་དེ་རྩོམ་ཡིག་སྤེལ་བ་དེ་ཚོ་དཔེར་ན་ཡང་ཅིག་ཚགས་པར་དང་དུས་དེབ་ནང་ལ་ཀློག་པ་པོ་དེ་འཕྲིན་བཏང་བ་ཟེར་འདྲ་བྱས་པ། ཡི་གེ་བཏང་བ་དེ་འདྲ་བཀོད་ས་དེ་ཚོ་ནང་ལ་ཁྱོད་རང་བྲི་དགོས་ན་ཁོ་ཚོ་ཁ་པར་བཏང་ནས་དེ་འདྲ་ཅིག་དེ་སྐོར་ལ་ཅིག་བྲི་རོགས་བྱེད། དེ་སྐོར་ལ་བྲི་རོགས་བྱེད་ཟེར་ན་ཁོ་ཚོ་མི་བཙལ་ནས་རྩོམ་ཡིག་བྲི་ཡོང་གི་རེད། དེ་ཚོ་ཐོག་ལ་ལས་འགུལ་ག་ལ་གང་འཚམ་སྤེལ་བསྡད་ཡོད་རེད། ད་ཕལ་ཆེར་ཚང་མས་དབྱིན་ཇི་བོད་ཡིག་ནང་ཁ་སང་ངའི་སྐོར་ལ་ཅིག་བྲིས་མི་འདུག་ཨེ། ཟླ་བ་ཚེ་རིང་དགོངས་དག་ཞུ་དགོས་ཟེར་ནས་ཐའེ་ཝན་དོན་གཅོད། ཨོ་ད་དེ་རེད། ད་ང་ཐུག་ས་འདི་ལ་ཐུག་བསྡད་ཡོད་རེད། ག་རེ་རེད་ཟེར་ན་ཁོ་ཚོ་དེ་ག་དུས་ན་ཐའེ་ཝན་རང་བཙན་དང་བོད་གཞུང་འོག་ལ་འགྲོ་གི་མེད་ཟེར། ང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ག་རེ་ཟེར་ན་ཐའེ་ཝན་གཞུང་ང་ཚོ་གཅིག་པ་རེད་བསམ། ཁོ་ཚོ་ལས་ཀ་བྱེད་ཡ་ཚང་མ་ང་ཚོ་དོན་གཅོད་ཁང་ལ་རྩིས་རྒྱག་བསྡད་ཡོད་རེད། ད་ང་ཚོ་དེ་འདྲ་ཅིག་འབྲེལ་བ་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱག་ཐུབ་མ་ཐུབ། དཀའ་ངལ་གང་ལ་གང་འཚམ་བར་སྐབས་ཅིག་འཕྲད་བསྡད་ཡོད་རེད། ཐའེ་ཝན་ནང་དཀའ་ངལ་དེ་ག་རེ་ཟེར་ན་ངས་འོག་ནས་ཞུ་ཡ་ཡིན། ག་རེ་རེད་ཟེར་ན། ཕྱོགས་འགལ་ཚོགས་པ་གཉིས་དེ་དཔེ་དེ་དགྲ་བྱས། དེ་དགྲ་དེ་ག་རེ་རེད་ཟེར་ན་ང་ཚོ་དེ་སྤྱི་བཏང་གི་དཔེར་ན་རྒྱ་གར་ནང་ལ་ཀོང་རེ་སི་ཟེར་འདྲ་དེ་GBB་ཡང་ཁོ་ཚོ་ཅི་ཟེར་དེ་འདྲ་ཁོང་ར་ཁོ་ཚོ་བར་ལ་དེ་འཁྲུག་པ་ཅིག་ཡོད། དེ་ག་རེ་ཟེར་ན་རྒྱལ་ཁབ་ཀྱི་གཞུང་གི་དེ་འཛིན་སྐྱོང་དེ་དབང་ཆ་དེ་ཆེ་དགོས་ཆུང་དགོས་དཔལ་འབྱོར་ལམ་ལུགས་དེ་འདྲ་གི་དབྱེ་བ་མ་ཚད་མ་རེད། ཁོ་ཚོ་ཕན་ཚུན་བར་ལ་འགལ་བ་དེ་ག་རེ་ཟེར་ན་ང་རྒྱ་ནག་མི་ཡིན། ང་ཐའེ་ཝན་མི་ཡིན་ཟེར། ང་རང་བཙན་དགོས། ང་གཅིག་གྱུར་དགོས་ཟེར་ཡ་ཆོག་དཔེ་དེ་དགྲ་རང་བྱེད་དེ་ཡ་གི་འགལ་བ་ཅིག་ཆགས་དེ་རེད། དེ་འགལ་བ་དེ་ཆགས་དེ་དུས་ང་ཚོ་ཕྱོགས་སུ་ལ་འབྲེལ་བ་བྱས་ན་ཕྱོགས་གཞན་པ་དེ་དཔེ་དེ་ལམ་སང་ཨ་ལས་ཁོ་དགྲ་བོ་རོགས་པ་རེད་ཤག་ཟེར་ནས་དགྲ་རང་བརྩི་བསྡད་ཡ། དེ་འདྲ་བྱས་ཏེ་ང་ཚོ་བོད་པ་དེ་ཐའེ་ཝན་ནང་ནས་གྲོགས་པོ་ག་ཚོད་མང་ན་དགའ་གི་རེད་དེ། དགྲ་གཅིག་གཅིག་པོ་བྱུང་ན་ང་ཚོ་དཀའ་ངལ་ཞིག་སྤྲད་ཐུབ་ཡོད་རེད། དེ་དགྲ་གཅིག་ཡིན་ན་མ་ཡོང་པ། གྲོགས་པོ་གཅིག་ཡིན་ན་ཡོང་ཡ་ཐབས་ཤེས་བྱེད་དགོས་འདུག་དཔེར་ན་བོད་པ་ལ་གཏམ་དཔེ་ཅིག་རེད། ཅིག་འདུལ་ཐུབ་ན་འདུལ། འདུལ་མ་ཐུབ་ན་སྤང་ལེན་ཟེར། མེད་པ་བཟོ་ཐུབ་ན་བཟོ་རྐྱང་བྱེད་ཡ་རེད། ད་ཁོ་སྙིང་རྗེ་ཟེར་ནས་བྱེད་དགོས་ཡ་ཡོད་མ་རེད། འོན་ཀྱང་མེད་པ་བཟོ་ཐུབ་མི་འདུག་ན་ཁ་གཏད་བཅག་དགྲ་བྱེད་དེ་ན་སོ་སོ་དུས་ཚོད་བཟོ་ཟེར་སྤང་ལེན་ཡ་རེད། གྲོགས་པོ་བྱས་ནས། དེ་ལྟ་བུ་ཅིག་རེད། དེ་འདྲ་བྱེད་དུས་ང་ཚོ་དཀའ་ངལ་མ་འཕྲད་པ་མང་པོ་ཞིག་བཟོ་དགོས་འདུག་དཀའ་ངལ་ཁོ་ཚོ་ཁ་གཏད་བཅག་བསྡད་ཡོད་པ་ཡིན་ཙང་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་ལྟའི་ཁོ་འགྲོ་སྟངས་ཀྱི་དེ་ནས་ཨང་གཉིས་པ་དེ། དེ་སློབ་ཕྲུག་ཚོགས་པ། སློབ་ཕྲུག་ཚོགས་པ་དེ་དོན་དག་རྡོག་རྡོག་ཞུས་ན་ཁོ་ཚོ་ནང་དུ་དོན་ཡོང་པ། བོད་གཞུང་གི་ལམ་སྟོན་འོག་ལ་འགྲོ་དགོས་ཟེར་མཁན་གྱི་མི་རེད། ཁོ་ཚོ་ག་རེ་ཟེར་རང་བཙན་རྒྱབ་སྐྱོར་བྱེད་ཀྱི་རེད། ཚོགས་པ་བཙུགས་མཁན་དེ་ཚོ་ནང་སློབ་ཕྲུག་ཅིག་ཡང་ཡོད་མ་རེད། ང་ལས་ལོ་ཆུང་ཙམ་རྐྱང་རྐྱང་རེད། འོན་ཀྱང་ཁོ་སློབ་ཕྲུག་ཚོགས་པ་ཅིག་བཙུགས་ནས་ད་ལྟ་སློབ་ཕྲུག་དཔེ་མང་པོ་མཉམ་ཞུགས་བྱེད་ཐུབ་ཡོད་རེད། ང་ཚོ་དམིགས་བསལ་གཙོ་ཆེ་སློབ་ཕྲུག་ནང་ལ་ཞུ་བར་ག་རེ་རེད་ཟེར་ན། གསུམ་བཅུ་དུས་དྲན་ཁྲོམ་སྐོར་ཐེངས་གཅིག་གཉིས་ནང་སློབ་ཕྲུག་ག་ལ་གང་འཚམ་མང་པོ་སླེབས་སོང་ཨ། ཨ་ལས་སློབ་ཕྲུག་མང་པོ་ཡོང་གི་འདུག་ཟེར་ནས་དེ་གོ་སྐབས་ཅིག་འདུག་ཟེར་ནས་སློབ་ཕྲུག་ནང་ལ་ཤུགས་རྒྱག་པ་རེད། སློབ་ཕྲུག་ནང་ལ་ཤུགས་རྒྱག་ཡ་དེ། ད་འདི་ནང་ལ་ཅོར་ནམ་རྒྱུན་ལས་འགུལ་དེ་བཞུགས་སྒར་ཐའེ་ཝན་ནང་ལྟ་སྐོར་གདན་འདྲེན་ཞུ་ཡ་དང་བོད་དོན་སྐོར་གྱི་གློག་བརྙན་སྟོན་པ་གཙང་ཡིན་མ་རུང་། བོད་རིགས་ཚོགས་པ་དང་མཉམ་རུབ་ཐུབ་ཨ་རེད། ག་རེ་ཟེར་ངས་བོད་རིགས་ཚོགས་པ་མཉམ་རུབ་ཟེར་ལས་འགུལ་མང་ཆེ་བོད་རིགས་ཚོགས་པ་འགོ་བཙུགས་ཡོད་རོ། ཁོ་ཚོ་ག་དུས་ནས་རོགས་པ་བྱེད་ཡ་རེད། མཉམ་རུབ་ཐུབ་བོད་དོན་སྐོར་འགྲེམས་སྟོན་དང་སློབ་གྲྭ་གུང་སེང་སྐབས་ བོད་དོན་སྐོར་གྱི་ཟབ་སྦྱོང་ལོ་རེར་ཐེངས་རེ་བཙུགས་ཤིང་། འདས་པའི་ལོ་6་ནང་དུས་ཡུན་ཉིན་3་རིང་གི་ཟབ་སྦྱོང་ནང་སློབ་ཕྲུག་ཆ་མཉམ་30་ནས་40་བར་མཉམ་ཞུགས་བྱེད་དགོས་ཟེར། དེ་དམིགས་བསལ་ངས་ག་རེ་ཞུ་འདོད་ཡོད་ཟེར་ན། ཐའེ་ཝན་ནང་ལུགས་སྲོལ་གྱི་འདུག་སློབ་གྲྭ་གུང་སེང་སྐབས་སུ། ད་ནི་ཚོགས་པ་མང་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་འདུག་ང་ཚོ་གི་དཔེ་ནང་ཆོས་སྐོར་གྱི་ཟབ་སྦྱོང་གི་འཛིན་གྲྭ་བཙུགས་ཡ་ཡིན། ཉི་མ་3་ཡིན། ཉི་མ་4་ཡིན། དེ་བསྡད་ས་དེ་ཁང་པ་དེ་ཁུ་བྱུག་ཅིག་གྲོང་གསེབ་འདྲ་དེ་འདྲ་ཡིན་མིན་དགོན་པ་འདྲ་ཁུ་བྱུག་དེ་འདྲ་ཅིག་ཁང་པ་ཡག་པོ་ཅིག་གླ། བསྡད་ས་སྐྱིད་པོ་བཟོ། སྤུ་གུ་ཚོ་རྩེད་མོ་རྩེ་ཡ་ཡོད་པ་བྱས། དེ་ནས་ཉི་མ་ཟབ་སྦྱོང་བྱེད་རྒྱུ་ཁྲིད། དེ་འདྲ་བྱས་འདི་སྤུ་གུ་ཚོ་མི་རེ་ལ་ཕལ་ཆེར་སྒོར་མོ་1000་ཙམ་བསྡུ་ཡ་ཡིན། རྟེན་འབྲེལ་ཙམ་པེ་ཤག་ཅིག་བསྡུ། དེ་འདྲ་བྱས་དེ་ཕ་མ་དེ་ཚོ་ད་ནང་ཆོས་སྐོར་སློབ་སྦྱོང་བྱས་ཁྱོད་རང་རྒྱུགས། ཡིན་མིན་ན་ཡོ་རོབ་སྐོར་ངོ་སྤྲོད་ཡིན་ཟེར་དེ་སྐོར་སློབ་སྦྱོང་བྱས་རྒྱུགས་ཟེར་ནས་སྤུ་གུ་དེ་ཚོ་བཏང་ཡོང་འདུག་གཙོ་ཆེ་ཤོས་ག་རེ་འདུག་ཟེར་ན་ཕ་མ་ཚོ་ལས་ཁུངས་འགྲོ་གི་རེད། སྤུ་གུ་ནང་ལ་བཞག་ནས་སེམས་བསྡད་གི་མི་འདུག་དེ་ཚོ་ལ་བཏང་ཡོང་འདུག་ཁ་ཤས་ཅིག་གང་ལྟར་དེ་འདྲ་འགྲོ་ཡ་གོམས་གཤིས་ཞེ་པོ་ཅིག་ཡོད་རེད། དེ་འདྲའི་ང་ཚོ་དེ་ད་ལྟ་སློབ་ཕྲུག་ཚོགས་པ་བཙུགས་པ་རེད། སློབ་ཕྲུག་ཚོགས་པ་བཙུགས་དུས་ཨང་དང་པོ་དེ་21 22་ཅིག་འདུག་དེ་མང་ཆེ་ཤོས་ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་སྤུ་གུ་དེ་འདྲ་རེད་ཤག་འོན་ཀྱང་དེ་ཚུར་ལོ་འགོ་བཟུང་དེ་ནི་30 40 30 40 དེ་40་ཡག་ད་ཤོང་གི་མ་རེད། ང་ཚོ་ཁང་པ་གླ་བསྡད་ཡ། དེ་ཉི་མ་3་ལ་ད་བོད་དོན་རྐྱང་རྐྱང་སྐོར་ལ་ཁྱབ་བསྒྲགས་རེད། མཚན་མོ་གློག་བརྙན་བསྟན་གི་རེད། ཞོགས་ཀས་བོད་རྒྱལ་བཏང་གི་རེད། དེ་གང་དེ་ནི་དོན་གཅོད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོང་ནས་བོད་དོན་སྐོར་རྐྱང་རྐྱང་འགྲེལ་བཤད་རྒྱག 30 དུས་དྲན་2་པ་དེ་མི་མང་ཆེ་ཤོས་མཐོང་བསྡད་ཡ་ཡོད་རེད། དྲན་ནོ། དེ་ཞུ་ནུས་པ་ཐོན་འདུག་གི་རེད། སློབ་ཕྲུག་དེ་ཚོ། དེ་ནང་བཞིན་ད་རྡ་རམ་ས་ལར་ཕེབས་བསྡད་ཡ་སློབ་ཕྲུག་དེ་མང་ཆེ་ཤོས་དེ་ནང་ལ་འགྲོ་མྱོང་མཁན་རྐྱང་རྐྱང་རེད། དཔེར་ན་ན་ནིང་ནས་འདི་དཔེ་དེ་རྒྱ་ནག་ནས་ཐའེ་ཝན་སློབ་སྦྱོང་ཡོང་མཁན་རྒྱ་ཕྲུག་ཅིག་སླེབས་སོང་། རྒྱ་མི་ཅིག་རྒྱ་ནག་མི། དེ་འདྲ་བྱས་ཏེ་དེ་ཚོ་ཐོག་ལ་ནུས་པ་ག་ལ་གང་འཚམ་བསྟན་ཡ་དང་ད་གློག་བརྙན་གཏོང་ཡ་དང་དེ་ཚོ་ཅིག་ལས་འགུལ་དེ་ཚོ་བྱེད་བསྡད་ཀྱི་ཡོད་རེད། སློབ་ཕྲུག་ཚོགས་པ་དེ། དེ་ནས་ཨང་གསུམ་པ་རྒྱབ་སྐྱོར་བྱེད་མཁན་དེ་ག་རེ་ཟེར་ན། བོད་རྒྱ་ཚོགས་པ་རེད། བོད་རྒྱ་ཚོགས་པ་ད་དབུ་མའི་ལམ་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཚོགས་མི་གཙོ་བོ་དེ་མང་ཆེ་ཤོས་དེ་པྲོ་ཧྥེ་སར་འདྲ་དེ་འདྲ་རྐྱང་རྐྱང་རེད། སློབ་གྲྭ་ཆེན་པོ་དགེ་རྒན་འདྲ། ཕལ་ཆེར་ནམ་རྒྱུན་ལས་ཀ་བྱེད་དེ་དགེ་རྒན་དྲུག་བདུན་ཅིག་ཡོད། ཁོ་ཚོ་ག་དུས་ན་ཁོ་ལས་འགུལ་དང་རྒྱབ་སྐྱོར་བྱེད་བསྡད་ཀྱི་རེད། འོན་ཀྱང་ཁོ་ཚོ་ག་རེ་རེད། རྒྱ་ནག་ལ་ཞེན་ཁོག་ཡོད་གི། ང་ཚོ་བོད་པ་ལ་ཡག་པོ་བྱས་ན་བོད་པ་དེ་རྒྱ་ནག་ཁོངས་ལ་བསྡད་རོགས་བྱེད་ཀྱི་རེད། བསྡད་རོགས་བྱས་ན་ང་ཚོ་རྒྱ་ནག་ལ་ཕན་གྱི་རེད། ཨོ་དེ་ཐའེ་ཝན་ནང་ལ་ཆོལ་ཁ་གཉིས་ཡོད་རེད་ཟེར་བ་ཡིན་པ་དེ་རེད། བྱས་ཙང་ང་ཚོ་བོད་དོན་རྒྱབ་སྐྱོར་སྔོན་མ་དེ་ཚོགས་པ་ཅིག་ཡོད་རེད། སློབ་ཕྲུག་ཚོགས་པ་ཡིན་ན་འདྲ། བོད་ཀྱི་གྲོགས་པོ་ཚོགས་པ་ཡིན་ན་འདྲ། ལས་འགུལ་སྤེལ་དུས་ཨོ་ང་བོད་རྒྱ་ཚོགས་པ་མཉམ་དུ་བྱེད་རོགས་བྱེད་ཟེར་ན་ཁོ་ཚོ་མང་ང་ཁོ་ཚོ་འབྲེལ་བ་བྱེད་གི་མིན་ཟེར་གི་རེད། བོད་རྒྱ་ཚོགས་པ་ཁོ་ཚོ་གདན་འདྲེན་ཞུས་ན་ཡོང་གི་མ་རེད། དེ་ཡང་གཉིས་ཀ་བོད་དོན་རྒྱབ་སྐྱོར་ཚོགས་པ་རེད་དེ་ལངས་ཕྱོགས་ཁ་ཁ་ཡིན་ཙང་། དེ་ང་ཚོ་དང་ཁྱོད་གཉིས་ཀ་ལ་འབྲེལ་བ་བྱེད་དགོས་རོགས། འོན་ཀྱང་ཁོ་ཚོ་ཕར་ཚུར་རྩ་བ་ཉིད་མཐུན་གི་མ་རེད། འོན་ཀྱང་། ད་ན་ནིང་ནས་བཟུང་ནས་ཚོགས་འདུ་གཅིག་གཉིས་ནང་ལ་ང་ཚོ་ཁྱོད་གཉིས་ཀ་ད་ང་ཚོ་གྲོགས་པོ་རྐྱང་རྐྱང་རེད་ཟེར་འགྲིག་ཚར་བ་རོགས། ཡོང་བ་རེད། ཡོང་བ་མ་ཚད། སྐད་ཆ་ཨོ་ཙི་བྱུང་བ་རེད། ཐེངས་གཅིག་འཁྲུག་པ་ཞིག་ཤོར་སོང་། དེ་མ་གཏོགས་དེ་མིན་འབྲེལ་བ་ཨོ་ཙི་བྱུང་ནས་ཁོ་ཚོ་བཤད་དགོས་རེད། ད་ཁོ་ཚོ་དེ་ཚོན་མདོག་དབྱེ་བ་ཕྱེ་དགོས་རེད། གཅིག་ལྗང་ཁུ་གཅིག་སྔོན་པོ་ཟེར་ནས། ལྗང་ཁུ་དང་སྔོན་པོ་གཉིས་བོད་དོན་སྐོར་ལ། མཁྲེགས་པོ་གཅིག་སྒང་ལ་ཕར་ཕྱོགས་ཚུར་ཕྱོགས་བསྡད་ཡ་ཐུབ་པ་རེད་མ་གཏོགས་དེ་མིན་བསྡད་ཡ་གོ་སྐབས་ཡོད་མ་རེད་ཟེར་ནས། འོན་ཀྱང་དེ་འདྲ་བསྡད་ཐུབ་པ་རེད་དེ། འོན་ཀྱང་ཤུགས་ཆེན་པོ་དེ་འདྲ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ཞུ་ཡ། ཨ་ལེ་ཨ་ལེ་ད་དུས་ཚོད་རྫོགས་འགྲོ་གི་འདུག་དེ་ནས། ཨོ་ད་དེ་འདྲ་རེད། དེ་ནས་དེ་རྒྱལ་ཁབ་ངོས་འཛིན་རྩོད་དེ་ད་ལྟ་ངས་རང་བཙན་ཡིན་དང་རྒྱ་ནག་ཡིན་དང་མིན་ཟེར་ཡ་ཅིག་ཨོ། དེ་ཚོ་རེད། དེ་ཚོ་དེ་རྩོད་པ་དེ་གཞུང་གཅིག་པོ་མ་རེད། རྩོད་པ་དེ་སྲིད་དོན་ཚོགས་པ་གཉིས་དབྱེ་མཚམས་གཙོ་བོ་ཡིན་པ་མ་ཚད་བརྙན་འཕྲིན་དང་ཚགས་ཤོག་གཞུང་འབྲེལ་མིན་པའི་ཚོགས་པ་མང་པོ། དེའི་སྐོར་ལངས་ཕྱོགས་དང་ཕྱོགས་རིས་དེ་གསལ་བོ་ཡོད་རེད། ང་རང་བཙན་རྒྱབ་སྐྱོར་བྱེད་མཁན་ཡིན་ན། དཔེར་ན་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཡོད་རེད། གཅིག་ག་རེ་ཟེར་སྔོན་པོ་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། གཅིག་ལྗང་ཁུ་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ཁོ་རང་གཉིས་རྩ་བ་ཉིད་ནས་འགྲིག་གི་མ་རེད། ལངས་ཕྱོགས་དེ་འདྲ་བྱས་ཏེ་དེ་ཚོ་ཚང་མ་ཆགས་དུ་ར་སྤྱི་བཏང་བཅུ་དགུ་ནང་ལ་ཡོད་རེད། དེ་ཚོ་འོན་ཀྱང་ད་ལྟ་བར་ལ་བལྟས་པ་ཡིན་ན་ང་ཚོ་དེ་ཐའེ་ཝན་ལྟ་གྲུབ་འཛིན་ང་ཐའེ་ཝན་མི་ཡིན་ཟེར་གི་དེ་ཇེ་མང་འགྲོ་བསྡད་ཀྱི་རེད། ཉེ་ཆར་དེ་སློབ་ཕྲུག་ཚོ་དེ་གྲོས་ཚོགས་ཚོགས་ཁང་བཟུང་དེ་རྙོག་དྲ་མང་པོ་བཤད་དེ་ཕལ་ཆེར་ལྷན་རྒྱས་གསར་འགྱུར་ནང་མཐོང་ཡོད་རེད། དེ་ཚོ་ཚང་མ་དེ་ཚོ་མཚོན་ཟིག་རེད། ད་ཐའེ་ཝན་ནང་ལ་དེ་ག་རེ་ཟེར་ང་ཐའེ་ཝན་མི་ཡིན་ཟེར་ཡ་དང་རྒྱ་ནག་མི་མིན་ཟེར་གི་ཆོག་ར། ང་རྒྱ་ནག་མི་མིན། ཆའི་ནིས་མིན། ང་ཐའེ་ཝན་ནིས་ཡིན་ཟེར་གི་དེ་གི་གྲངས་ཀ་དེ་ཚོ་རེད་དེ། ད་དེ་སྔོན་པོ་དེ་ག་རེ་ཐའེ་ཝན་ནིས་ཡིན་ཟེར་གི་དེ་ཚོ། སྔོན་མ་ནས་ན་དེ་1992འདྲ་ཡིན་ན་བརྒྱ་ཆ་འདི་མ་གཏོགས་ཟིན་གི་ཡོད་མ་རེད། 92། དེ་ནས་རིམ་པས་རིམ་པས་རིམ་པས་ཡར་ཅིག་འཕར་ནས། དཔེར་ན་ང་2008ལོ་ཕར་ལ་སླེབས་པ་རེད། 2008ལོ་འདི་འདྲ་ཅིག་ཡོད་རེད། 2008ལོ་ནི་གོ་མིན་ཏང་ཐར་བ་ར་ཆབ་སྲིད་དེ། གོ་མིན་ཏང་དེ་ཐའེ་ཝན་རང་བཙན་མི་དགོས་ཟེར་གི་རེད་བ། དེ་དུས་ནས་བཟུང་ནས་ང་ཐའེ་ཝན་མི་ཡིན་ཟེར་གི་འདི་ཞེ་པོ་ཅིག་མང་བ་རེད་ད་ལྟ་བར་ལ། ད་ང་ཚོ་ཁ་ཚོན་དེ་གྲོས་ཚོགས་དེ་བཟུང་སྟེ་སློབ་ཕྲུག་དེ་ཚོ་ཤེས་གི་འདུག་དེ་ནང་བཞིན་གཅིག་དེ་ག་རེ་ཟེར་ཐའེ་ཝན་ཡིན་རྒྱ་ནག་ཡིན་ཟེར་གི། ང་རྒྱ་རིགས་རེད། བྱས་ཙང་ང་ཐའེ་ཝན་ནིས་ཡིན་ཡང་ཆའི་ནིས་ཡིན་ཟེར་ཡ་བྱས་བ། དེ་འདྲ་ཟེར་གི་སྔོན་མ་ཞེ་པོ་ཅིག་འདུག་བ། འོན་ཀྱང་ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད། དེ་གཉིས་ཁོ་རང་གཉིས་ཀྱི་ག་རེ་ཟེར་དེ་2008ལོར་བྱུང་བ་རེད། མང་ཉུང་དེ་ཡག་ཆེ་ཆུང་དེ། ད་དེ་ནང་བཞིན་གཅིག་ག་རེ་ཟེར་རོགས་གཅིག་ རྒྱ་ནག་རང་ཡིན་ཟེར་མཁན་དེ་སྔོན་མ་འདྲ་ཡིན་ན་ཅི་སྟེ་92ནས་བརྒྱ་ཆ་འདི་འདྲ་ཟིན་འདུག་རེད། འོན་ཀྱང་ད་ད་ལྟ་ཉུང་ད་རྦད་དེ་ཞེ་པོ་ཉུང་ཉུང་། འདི་ལེན་མ་བསྡད་མཁན་ཡ་དེ་འདྲ་བྱས་ནས་དེ་ག་རེ་ངས་དེ་བཤད་དགོས་ག་རེ་ཟེར་ན་ཐའེ་ཝན་ནང་ཆབ་སྲིད་ཐོག་ལ་ར། ལོ་10སྔོན་ལོ་6སྔོན་ཆབ་སྲིད་ཐའེ་ཝན་མི་གི་བསམ་བློ་གཏོང་སྟངས་དང་ད་ལྟ་བར་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་ཁྱད་པར་ཡོད་པ་དེའང་སྲིད་དོན་ཐོག་ནས་རང་ནས་བཤད་བསྡད་པ་མ་རེད། དཔེ་བཞག་འདི་ང་ཐའེ་ཝན་མི་ཡིན་ཟེར་མཁན་དང་རྒྱ་ནག་མི་ཡིན་ཟེར་མཁན་ལན་མ་རྒྱག་མཁན་དེ་ཚོ་གི་དབྱེ་བ་དེ་ཚོ་ཚང་མ་རེད་ལ། ཐ་ན་འདི་ག་རེ་རེད་ཟེར་ན་དམིགས་བསལ་བསྟན་དགོས་ཡ་དེ། འདི་ཅི་སྟེ་ཚགས་པར་དེ་མཉམ་འབྲེལ་ཚགས་པར་ཟེར་དེ་ག་རེ་ཟེར་ན་རྒྱ་ནག་ཞེན་ཁོག་ཆེ་ཤོས་ཚགས་པར་རེད། ཁོ་ཚོ་གི་ཞིབ་འཇུག་བྱས་དུས་ང་ཐའེ་ཝན་མི་ཡིན་ཟེར་ངོས་འཛིན་བྱེད་མཁན་དེ་དེ་ག་རེ་ཟེར་ད་2009ལོ་ནས་བརྒྱ་ཆ་69ཟིན་འདུག་ཟེར་ཡ། དེ་ཚོ་ཐོག་ལ་ང་ཚོ་ག་རེ་ཐའེ་ཝན་བསམ་བློ་བཏང་ཐའེ་ཝན་མིས་ག་རེ་བསམ་བློ་བཏང་གི་རེད་ཟེར་རོ། རྒྱ་མི་རེད་ཐའེ་ཝན་མི། དེ་ཚོ་ཐོག་ལ་དེ་གནད་འགག་ཅིག་ཆགས་དེ་ངས་བཤད་ཡ་ཡིན། ད་ཐའེ་ཝན་དང་བོད་དོན་འབྲེལ་བ་དེ་ག་རེ་ཟེར་ན། ད་དེ་དུས་ཚོད་མི་འདུག་ང་ནི་ཕྱེད་ཀ་མང་ཆེ་བ་ཅིག་རྒྱ་ལོ་ལུས་སོང་། ག་རེ་ཟེར་བ་ཅི་དེ་རྒྱ་རིགས་སྤྱི་ཚོགས་ཡིན་པ་རྒྱ་ཡིག་ཐོག་ངོ་སྤྲོད་བྱེད་ཡ་གལ་ཆེན་པོ་རེད། དེ་ནས་ཐའེ་ཝན་ནང་ག་རེ་ཟེར་ད་ལྟ་ཉི་མ་རེ་ལ་ཆ་མཉམ་རྒྱ་མི་རྒྱ་ནག་ནས་རྒྱ་མི་3000ལྷག་ཅིག་ཉི་མ་རེ་ལ་ཡོང་གི་ཡོད་རེད། ཁོ་ཚོ་ཐའེ་ཝན་ནང་ཉི་མ་དྲུག་བདུན་སྐོར་ར་རྒྱབ་ཕར་ལོག་འགྲོ་གི་རེད། ཨོ། ཉི་མ་རེ་ལ་3000ཡོང་ད་དེ་ཧ་ལས་པ་རེད། རྒྱ་མི་3000ལྷག་ཅིག་དེ་འདྲ་བྱས་མ་ཚད་དེ་ཚོ་ནང་ཚང་མ་རྒྱ་ནག་ནང་བལྟས་ཡ་ཚོ་གནས་རིམ་ཡོད་པ། པེ་ཤག་འབེལ་བོ་གོ་གནས་ག་ལ་གང་ཚང་ཡོད་བསྡད་པ་བྱས་པ། ཅིག་རིགས་དམའ་བ་དེ་ཚོ་མ་རེད། མཐོ་བ་ཆེ་ཡ་དེ་ཚོ་མ་རེད། འབྲིང་ཙམ་དེ་ཚོ་རྐྱང་རྐྱང་རེད་ཤག་དེ་ནས་ཅི་སྟེ་ད་ཐའེ་ཝན་དང་བོད་འབྲེལ་བ་བྱས་ན་ད་ནང་ཆོས་བཙན་བྱོལ་ནང་ནང་ཆོས་གནས་ཡ་ལ་ཞེ་པོ་ཕན་གྱི་རེད་ཟེར་ཡ་དང་དེ་ནས་བོད་ཀྱི་ནང་རྒྱབ་སྐྱོར་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཟེར་ཡ། ངས་ཡིན་གྱི་དེ་དོན་ཚན་རེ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 ་ཞུས་ཚར་བ་ཡིན་འདུག་ད་རེ་རེ་རེ་ཕལ་ཆེར་ཁག་པོ་རེད་ཤག་དེ་ནང་ངས་གཙོ་ཆེ་དེ་ཞུ་ཡ་རྒྱ་ཡིག་ཐོག་ནས་ང་ཚོ་ག་རེ་བྱེད་བསྡད་ཡོད་རེད་ཟེར་ན། ང་ཚོ་ནང་ལ་གངས་ལྗོངས་པར་སྐྲུན་ཁང་ཟེར་ནས་ཚད་ལྡན་ཅིག་བཙུགས་ཡོད་རེད། ཐའེ་ཝན་ནང་པ་ཁག་ཅིག་བཙུགས་པ་རེད། ཁོ་ཚོ་དེ་སྒྲིག་གཞི་ནང་ལ་ག་རེ་ཟེར་ན། དོན་གཅོད་འོག་གི་ལམ་སྟོན་འོག་འགྲོ་ཡ་ཡིན། ཅེས་དེ་པེ་ཤག་བཟོ་ཡ་དོན་ཡ་མིན། དེ་པར་སྐྲུན་ཁང་གཞན་པ་དོན་འདོད་མེད་པ་དེ་ཚོ་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་ཚོ་དོན་ཡ་ཡིན་ཟེར་ནས་ཁོ་ཚོ། ཅེས་དེ་དེ་དམིགས་ཡུལ་རང་བྱས་ནས་བྱས་བསྡད་པ་རེད། ད་ལྟ་བར་ལ་དེབ་15ཙམ་དོན་ཚར། དེབ་ཁ་ཤས་ཕུལ་ནས་འགྲོ་བཞིན་པ་ཡིན། ཐའེ་ཝན་ནང་གི་ཚོང་ཁང་ཚང་མ་ནས་ཚོང་ཐུབ་ཀྱི་རེད། ཧོང་ཀོང་ནས་ཚོང་ཁང་དེབ་ཚོང་ཁང་ཁ་ཤས་ཀྱི་ནང་ལ་ཚོང་ཐུབ་ཀྱི་རེད། དེ་འདྲ་བྱས་དུས་དྲ་རྒྱ་ནང་དེ་དེབ་ཚོང་ཁྲོམ་ཡོད་ར། དེ་ཚོ་ནང་ནས་ཉོ་ཐུབ་ཀྱི་རེད། ཁོང་པར་སྐྲུན་ཁང་ཚད་ལྡན་ཞིག་རེད་ཟེར་ཡ་ཡིན། དེ་ནས་དོན་གཅོད་ལས་ཁུངས་ནས་དུས་དེབ་ཅིག་དོན་གྱི་ཡོད་རེད། དུས་དེབ་དེ་5000ལྷག་ཅིག་སྤུས་དག་པོ་ཞེ་པོ་ཅིག་དོན་ཐུབ་ཡོད་རེད། ལྟ་མཁན་དང་དེ་ཚོ་དཔེ་མང་པོ་འདུག་གལ་ཆེ་ཤོས་དོན་གཅོད་ལས་ཁུངས་གལ་ཆེ་ཤོས་ནི་ཞལ་འདེབས་རྒྱག་མཁན་ཡིན་ན་མང་པོ་ཅིག་བྱུང་བསྡད་འདུག་དེ་ནས་དེ་ད་རྒྱ་ཡིག་ཐོག་ལ་དེ་བོད་དོན་ངོ་སྤྲོད་དུས་དེབ་དང་ད་དེ་ཚོགས་པ་ཁག་མང་པོ་ཅིག་དོན་བསྡད་ཡོད་རེད་ལ། རྒྱ་ཡིག་ཐོག་ལ་དེ་སྐུ་མདུན་གྱི་བཀའ་སློབ་དང་སྐུ་མདུན་གྱི་དེབ་དེ་ཚོ་ད་ཕལ་ཆེར་ཐའེ་ཝན་ནང་ཆ་ཚང་ཡོད་རེད། དེ་ནང་བཞིན་གླང་སྤྲུལ་དང་བོད་ཀྱི་དེ་ཅི་དེ་དེ་མིན་ད་ཆབ་སྲིད་རང་མིན་པ། མི་གི་ལོ་རྒྱུས་དང་དངོས་གནས་ཆབ་སྲིད་རང་བཞིན་སླེབས་དེང་ལ་དེ་ཚོ་དེབ་ཞེ་པོ་མང་པོ་ཡོད་རེད། དེ་ནང་བཞིན་འོ་ང་ཚོ་ཤེས་དགོས་ཅིག་ལ་རྒྱ་ནག་བ་ཐའེ་ཝན་ནང་ལ་བོད་དོན་སྐོར་དེབ་དེ་རྦད་དེ་ཞེ་པོ་ཅིག་ཁྱབ་སྤེལ་བྱས་བསྡད་འདུག་ཁོ་ཚོ་རྦད་དེ་གོང་ཆུང་ཆུང་ཞེ་པོ་བྱས་ནས་ཁྱབ་སྤེལ་ཐབས་ཤེས་ཞེ་པོ་བྱས་བསྡད་འདུག་དེ་འདྲ་བྱས་དུས་ངས་འདི་ནང་ག་རེ་བྱས་ན་ཐའེ་ཝན་དེ་ནང་ལ་བོད་དང་རྒྱ་གཉིས་བར་ལ་ཐད་ཀར་ཁ་གཏད་བཅག་ནས་ཁ་གཏད་བྱས་ནས་དམག་འཐབ་ས་འདྲ་བོ་ཞིག་ཁོ་ན་ཆགས་བསྡད་ཡོད་རེད་བསམ་འདུག་ག་རེ་ཟེར་ན་ཐའེ་ཝན་གྱི་དེབ་ཁང་ནང་ལ། ཐའེ་ཝན་ནང་དེབ་ཁང་ནང་ལ་རྒྱ་ནག་བོད་དོན་སྐོར་དེབ་ཆ་ཚང་མཐོང་ཡག་རེད། བོད་པའི་གི་དེ་བོད་དོན་སྐོར་འགྲེལ་བཤད་དེབ་མཐོང་ཡག་རེད། ཉོ་མཁན་ག་རེ་ཉོ་དགོས་གདམ་ཁ་ཐེབས་ཆོག་དེ་མིན་ང་ཚོ་དེ་ལུང་པ་གཞན་པ་ལ་སོང་ན་ཡིན་མིན་ན་ཕྱོགས་གཅིག་དེབ་རྐྱང་རྐྱང་ཕྱོགས་གཅིག་དེབ་རྐྱང་རྐྱང་རེད། ཐའེ་ཝན་ནང་ལ་དེ་འདྲ་ཅིག་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་ད་དེ་ག་རེ་ཟེར་ན་རྒྱ་ནག་མི་མང་པོ་སླེབས་བསྡད་ཡ་དང་སློབ་ཕྲུག་ཚོ་མང་པོ་ཅིག་སློབ་ཕྲུག་མང་པོ་ཅིག་ང་ཚོ་དེ་འདྲ་བྱས་ནས་སྐད་ཆ་བཤད་དེ་འདྲ་བྱུང་བ་རེད། སློབ་ཕྲུག་དེ་ཚོ་རྒྱ་ནག་སློབ་ཕྲུག་དེ་ཚོ་དཔེ་ཐོག་མ་དོགས་པ་ཞེ་པོ་བྱེད་ཀྱི་འདུག་ད་ལྟ་ནས་ནི་ཞེ་པོ་ཅིག་ང་ཚོར་ཅིག་འབྲེལ་བ་བྱེད་འདོད་ཡོད་པ་དེ་འདྲ་བྱས། རྒྱ་ནག་པ་དེ་ལ་དོ་སྣང་ཞེ་པོ་བྱས་ནས་ཁོ་ཚོ་ལ་ག་རེ་ཟེར་རོགས་ཅིག་དོན་གཅོད་དང་བོད་གཞུང་དེ་ཚོ་ལ་འབྲེལ་བ་བྱེད་མི་ཆོག་ཟེར་ནས་ཞེ་པོ་བྱས་བསྡད་འདུག་བཀག་བསྡད་འདུག་བཀག་བསྡད་འདུག་སློབ་ཕྲུག་དེ་ཚོ་ཞེ་པོ་བྱེད་འདུག་ཟེར། དེ་ནས་ད་ལྟའི་ནང་ཆོས་ཕན་བདེ་དགོན་པ་དང་དེ་ནང་བཞིན་གྱི་དཔེ་འདྲ་ཡང་དེ་དོན་གཅོད་ལས་ཁུངས་ཀྱི་དཔེ་འདྲ་ཡང་དེ་བྱས་ཏེ་དེབ་སྔོན་པོ་དེ་བུ་ལུ་བོ་ཁུ་མ་རོ་ཡེ་ལོ་བོ་ཁུ་ཁ་ནང་དེབ་སྔོན་པོ་བྱས་ཡ། བོད་དོན་ལ་རྒྱབ་སྐྱོར་བྱས་ཡ། དེ་ཕལ་ཆེར་ཐའེ་ཝན་མང་ཤོས་མིན་ན་ག་ཚོད་ཡིན་ན། ས་ཡ་གཉིས་ཚར་ན་ཡོད་རེད། དེ་མང་ཆེ་ཤོས་ནང་པ་རེད་ད། བོད་དོན་རྒྱབ་སྐྱོར་བ་རྐྱང་རྐྱང་མ་རེད། ནང་པ་རེད་མང་ཆེ་ཤོས། དེ་ནང་བཞིན་དོན་གཅོད་ལས་ཁུངས། ད་བོད་དོན་གཅོད་ལས་ཁུངས་ལས་བྱེད་གླ་ཆ་དེ་ག་རེ་རེད་ཟེར་ན་ཁོ་འགྲོ་སྟངས་ཐོག་ནས་བོད་གཞུང་ཚོས་གནང་བསྡད་པ་མ་རེད། ལས་ཁུངས་འགྲོ་སོང་ཆ་ཚང་དང་དེ་ནང་བཞིན་ཐེ་བ་མང་པོ་ཅིག་དེ་འདྲ་བྱས་འདུག་དེ་ཚོ་རོགས་པ་ཞེ་པོ་ཅིག་དེ་ཚོ་ཚང་མ་མང་ཆེ་ནང་པ་ཐོག་ནས་རག་བསྡད་ཡོད་རེད། དེ་ནང་བཞིན་དགོན་པ་ནང་བོད་དུ་སློབ་གྲྭ་དང་དེ་ནང་བོད་ནང་དགོན་པ་དང་སློབ་གྲྭ་དེ་ཚོ་ཐོག་ལ་རོགས་པ་ཞེ་པོ་བྱས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་བོད་དོན་རྒྱབ་སྐྱོར་དེ་ད་ཐའེ་ཝན་ནང་ཤུགས་ཆེར་ཞུགས་འགྲོ་བསྡད་འདུག་ལྷག་པར་དུ་སློབ་ཕྲུག་དང་ལོ་ཉུང་། སློབ་ཕྲུག་དང་ལོ་ཉུང་ནང་དུ་ཐའེ་ཝན་གྱི་ཤིང་ཞུ་མཁན་དེ་ཚོ་གིས་བོད་དོན་ལ་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་འདུག་ཟེར་ནས་དེ་ཚོ་ཞུ་ཡ་ཡིན། ད་དེ་ནས་དཀའ་ངལ་དང་འགོག་རྐྱེན་དེ་ཚོ་མང་པོ་ཞིག་ཡོད་རེད། ད་བོད་སོག་ལས་ཁུངས་ཡོད་རེད། དེ་ནས་རྒྱ་ནག་ལ་ཞེན་མཁན་དཔོན་རིགས་དེ་ཚོ་མང་པོ་ཞིག་ཡོད་རེད། བོད་བརྒྱུད་ནང་བསྟན་ལ་མ་དགའ་མཁན་གྱི་དེ་འདྲ་ཅིག་ད་ལོག་ཆོས་དང་དེ་ཚོ་དཀའ་ངལ་མང་པོ་ཅིག་ང་ཚོ་ཁྲིམས་ལ་མང་པོ་ཐུག་བསྡད་ཡོད་རེད། བོད་བརྒྱུད་ནང་བསྟན་རྫུན་མའང་མང་པོ་ཞིག་ཡོད་རེད། ང་རྡོ་རྗེ་འཆང་ཡིན། ང་གུ་རུ་པདྨ་རིན་པོ་ཆེ། གུ་རུ་པདྨ་ཅི་སྟེ་སྤྲུལ་བ་ཡིན་ཟེར་ཡག་དང་གང་ལྟར་བོད་ནང་ལ་གོ་མ་མྱོང་བ་བླ་ཆེན་སྤྲུལ་བ་ཚང་མ་ཁོ་ཚོ་ས་ལ་ཡོད་རེད། དེ་ནས་བོད་པའང་ཁ་ཤས་ཀྱིས་བོད་པ་བླ་མ་ཆེ་རྒྱག་གང་བྱུང་མ་བྱུང་བྱེད་དེ་ཚོ་བྱས་ཏེ། དེ་ནས་ཚགས་པར་དེ་ཚོ་ནང་དོན་བོད་པ་བླ་མ་ཚང་མ་འདི་འདྲ་རེད་ཟེར་དེ་འདྲ་བཤད་དེ་དེ་ཚོ་དཀའ་ངལ་མང་པོ་ཅིག་འདུག་དེ་རྒྱ་ནག་ཤུགས་རྐྱེན་མང་པོ་སླེབས་འདུག་དཔེར་ན་ང་ཚོ་སྔོན་མ་རེད་ན། སློབ་གྲྭ་ནང་ལ་ཅིག་དེ་འགྲེམས་སྟོན་དང་ལས་བྱ་བཤད་མང་པོ་ཞིག་འགྲོ་བསྡད་ཡོད། ཕལ་ཆེར་མ་ཁེངས་པ་ལྟ་བུ། ཅིག་དུས་ཚོད་ཅིག་བཟོ་ན་ཅིག་ང་ཁེངས་གི་མེད་ཟེར་ཕར་ཡུལ་འདྲ་བཤད་ཆོག་རེད། ད་ལྟ་ནི་འདི་འདྲ་ཞིག་ཁུལ་མི་འདུག་ང་ཚོ་ཡོང་གི་ཡིན་ཟེར། ད་སྐུ་མཁྱེན་དེ་རྒྱ་ནག་སྤུ་གུ་མང་པོ་ཡོད། ང་ཚོ་སང་ཉིན་འཁྲུག་པ་ཤོར་གི་ཟེར་བཤད་གི་འདུག་ཟེར་ནས་དེ་འདྲ་དེ་ལྟ་བུ་ཅིག་དང་དཀའ་ངལ་མང་པོ་ཅིག་འདུག་དེ་འདྲ་བྱས་ཏེ་ད་རྫོགས་སོང་། འདི་ཚོགས་འདུ་གཙོ་སྐྱོང་བ་གདོང་པ་དེ་འདྲ་ཆགས་ཤག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཆགས་ཡོད་པ་ཤེས་ཀྱི་ཡོད། སྐུ་ངོ་ཐའེ་ཝན་དོན་གཅོད་མཆོག་ནས་དོན་ཚན་12ཐོག་ནས་ཐའེ་ཝན་ནང་གི་བོད་ཀྱི་གནས་ཚུལ་སྐོར་ཡག་པོ་གསུངས་སོང་བསམ་གྱི་འདུག་ང་རང་གི་རེ་རེ་ཅིག་བཤད་མི་དགོས་ཡ་ཅི། དཔེ་བཞག་ན་ད་ལྟ་ཁོ་ནང་གི་དཀའ་ངལ་ནང་ན། རྒྱ་ནག་གི་ལོག་ཆོས་ལབ་ཡ་ད་དེ་འདྲ་གི་ཁོ་རང་དཀའ་ངལ་མང་པོ་བ་ཞིག་བཟོ་གི་ཡོད་རེད། གཞན་པ་ཡང་རྒྱ་མིའི་སྒང་ནས་གི་དེ་ནང་ཆོས་ཡིན་ལབ་ཡ་དེ་འདྲ། ཀྲིང་ཅའོ་ལབ་ཡ་དེ་འདྲ་ཡོད་རེད། ཁོ་ཁྲིམས་མ་གཏུག་ཁྲིམས་གི་ལ་གི་ང་ཚོ་ཐའེ་ཝན་དོན་གཅོད་གི་རྒྱལ་ཁ་ཐོབ་བསྡད་ཡོད་རེད། དེ་ང་ཚོ་དགའ་ཡ་ཅིག་རེད། དེ་འདྲ་གི་མཛད་འཕྲིན་རྒྱ་དང་རྒྱས་པ་ཅིག་སྤེལ་དང་སྤེལ་བཞིན་ཡོད་རེད། ད་ཆུ་ཚོད་ཞེ་དྲག་མི་འདུག་ང་ཚོ་དྲི་བ་ཡོད་ན་གང་ཐང་ཐང་གང་ཐུབ་ཐུབ་ཀྱིས་ཐང་ཐང་རེད་དེ་བཤད་ཆ་ཅི། འགྲེལ་བཤད་རྒྱག་མི་དགོས་ཡ་ཅིག་དྲི་བ་རང་ཅི་རང་ཅི། དང་པོ་རང་སོ་སོ་ངོ་སྤྲོད་གནང་རོགས་གྱིས། དྲི་བ་དྲིས་འདུག་སུ་དང་སུ་རེད། གོ་གི་འདུག་ལགས་སོ། སྐུ་ངོ་ཐུགས་རྗེ་གནང་ཞུ་ཡིན་ལགས། ནས་སྐུ་ངོ་དྲི་བ་གཉིས་ཤིག་འདུག་དང་པོ་དེ་འདི་ཡིན། སྐུ་ངོ། ཐའེ་ཝན་བོད་སྐྱོར་ལས་ཁུངས་ད་ལྟའི་གནས་སྟངས་ག་འདྲས་ཆགས་ཡོད་རེད། པཱ་ལགས་ཀྱིས་ང་ཚོ་ད་སྐུ་ཉིད་སྐད་ཆ་ནས་གོ་ཐོས་བྱུང་སོང་། ཐའེ་ཝན་བོད་སྐྱོར་ལས་ཁུངས་ད་ནུས་པ་ཉམས་འགྲོ་གི་ཡོད་རེད། དེ་འདྲས་ཞིག་འདི་གཅིག་དྲི་བ་ཞུ་ཡིན། གཉིས་པ་དེ་སྐུ་ངོ་ད་ཅི་འདི་གསུངས་སོང་ར། སྔོན་པོ་ཚོགས་པ་དང་ལྗང་ཁུ་ཚོགས་པ་ཟེར། དེ་གཉིས་ང་ཚོ་བོད་པ་ལ་སུ་ཁེ་ཕན་དང་བོད་པ་ལ་རྒྱབ་སྐྱོར་སུས་མང་བྱེད་ཡོད་རེད་ཟེར་ན། དེ། བོད་སོག་ལས་ཁུངས་དེ། ང་ཕར་འགྲོ་དུས་ད་ག་རེ་ཟེར་དོན་གཅོད་ཆགས་དུས། རྒྱ་ནག་དེ་དམངས་གཙོ་ཚོགས་པ་ཕམ་ནས་གོ་མིན་ཏང་གཞུང་ཐོབ་ཡ་དང་དུས་ཚོད་ཏག་ཏག་འཁེལ་དུས་རེད། མ་ཡིན་ཅུང་ངུ་གཉིས་རྦད་དེ་ད་མཉམ་དུ་ལས་ཐོག་སླེབས་པ་རེད། ལས་ཐོག་སླེབས་དུས་དེ་ང་ཕར་འགྲོ་དུས་ཚེ་རྒྱལ་ལགས་དེ་དོན་གཅོད་རེད་བ། མ་ཡིན་ཅུང་ལ་ཐུག་ཡག་དུས་ཚོད་ཁོ་བཟོས་བཞག་མ་ཡིན་ཅུང་ཕལ་ཆེར་སང་ཉིན་གནངས་ཉིན་ཚར་གཅིག་ལ་ད་ལས་ཐོག་དངོས་སུ་ལས་བྱ་ཡིན་རེད་དུས། ཉི་མ་གཉིས་སྔོན་ལ་ཐུག་ཡ་ཡིན། དེ་དུས་དེ་ང་ཚོ་འགྲོ་དུས་ད། སྲིད་འཛིན་དེ་ད་སྤྱི་བཏང་ཅིག་སྐུ་མདུན་དེ་འཚམས་འདྲི་ཞུ་གི་འདུག་ཟེར་ན་ཅིག་འདྲ་ཆགས་པོ་འདུག་སྐད་ཆ་བ་རི་བུ་རི་ཏོག་ཙམ་ཏོག་ཙམ་བཤད་པ་ཡིན། དེ་ནས་ཁོ་རང་ལས་རོགས་དེ་དུས་ཚོད་རྫོགས་སོང་འདུག་བཤད་བཤད་འདུག་དེ་ངས་ག་རེ་ཞུ་ཡང་ད་ང་ཐའེ་ཝན་དོན་གཅོད་དེ་འདྲ་བསྐོ་བ་བཤད་པ་རེད། ཨང་དང་པོ་དེ་བཀྲ་ཤིས་བདེ་ལེགས་ཡོད། གཙོ་ཆེ་ཤོས་ག་རེ་རེད་ཟེར་ན། ང་དོན་གཅོད་བསྐོ་དུས་ང་ཚོ་དེ་བཙན་བྱོལ་ནང་གི་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་པོ་གཅིག་གིས་ད་མ་འོངས་པ་བོད་སོག་ལས་ཁུངས་རང་ལོ་རྒྱག་ནས་ཐའེ་ཝན་དང་བོད་གཉིས་བར་ལ་འབྲེལ་བ་ལ་ཕོག་ཐུག་འགྲོ་མི་ཡོང་བས་བསམ་ནས་ཁོ་ཚོ་སེམས་ཁྲལ་བྱེད་ཀྱི་འདུག་ཁོ་ཚོ་དེ་འདྲ་སེམས་ཁྲལ་འདུག་ཟེར་ནས་སྲིད་འཛིན་མཇལ་ཡ་གོ་སྐབས་བྱུང་སོང་ན་ཞུ་རོགས་བྱེད་ཟེར་ནས་ང་དེ་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་པོ་དེ་འདྲ་བཤད་སོང་ཟེར་ངས་སྲིད་འཛིན་ལ་ཞུས་པ་ཡིན། ཐའེ་ཝན་དང་བོད་ནི་འབྲེལ་བ་སྡུག་རུ་ཆགས་ཀྱི་མ་རེད། བོད་སོག་ལས་ཁུངས་སྒོ་རྒྱག་ཡ་ཡིན་གསུངས་སོང་། དེ་དུས། ད་དེ་རྗེས་ནས་དེ་ནས་བོད་སོག་ལས་ཁུངས་སྒོ་རྒྱག་མི་རྒྱག་ད་དེ་གང་ལ་དེ་རྙོག་དྲ་འགོ་ཚུགས་པ་རེད། འགོ་ཚུགས་དེ་གང་ནས་ཞུ་བ་ན་བོད་སོག་ལས་ཁུངས་གི་ཆེད་དེ་བོད་སོག་ལས་ཁུངས་སྒོ་རྒྱག་གི་མི་འདུག་ཟེར་ཡག་ཆེད་དུ། ང་ཚོ་དེ་བོད་ཀྱི་ནང་ཆོས་མཐུན་ཚོགས་བཙུགས་བྱས་དུས་ཁོ་རང་ཚོ་དེ་ཤུགས་ལྡན་ཚོགས་པ་དང་དེ་འདྲ་ཁ་ཤས་ཀྱིས་རུག་རུག་བྱས་ནས། ང་ཚོ་མིང་དེ་གཏན་འཁེལ་ཚར་བ་རེད། སྐུ་མདུན་ས་ནས་བཀའ་སློབ་མིང་དེ་ཁྱོད་ཚོ་བོད་ཀྱི་ནང་ཆོས་མཐུན་ཚོགས་བཙུགས་ཡ་ལ་བཀྲ་ཤིས་བདེ་ལེགས་ཟེར་ཡིག་ཆ་ཚང་མ་བཟོ་ཚར་བ་རེད། འོས་སྒྲོག་བཟོ་ཚར་བ་རེད། འོན་ཀྱང་ང་ཚོ་ནང་ལ་འབྲི་རོགས་མ་བྱས་ནས་ཁོང་ཚོ་ཚང་མ་ཡང་སྤོབས་པ་ཚ་བོ་ཆུང་ཆུང་རེད་འདུག་ནང་ལ་འབྲི་རོགས་མ་བྱས་ནས་ཟླ་བ་ཟླ་བ་ཟླ་བ་ལྷག་སོང་བ་རེད། དེ་སྲིད་བར་ལ་ཆོས་དོན་ཚོགས་པ་ཁོ་ཚོ་རྒྱུགས་སོང་། ང་ཚོ་མིང་དེ་དེབ་སྐྱེལ་བྱས་ཚར་བ་རེད། དེབ་སྐྱེལ་བྱས་ཡ་མ་ཚད་སྐུ་མདུན་དེ་ཚོགས་པ་དེ་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་དྲ་རྒྱ་ནང་བཏང་ནས། ཕལ་ཆེར་ཁོ་ཚོ་ལ་དེ་བཀྲ་ཤིས་བདེ་ལེགས་ཞུ་དེ་འདྲ་བོ་བཟོས་ནས་དེབ་སྐྱེལ་བྱས། དེ་ནང་བཞིན་ལམ་སང་བོད་རིགས་ཚོགས་པ་བཅས་བཙུགས། དེ་གཉིས་དམིགས་ཡུལ་ག་རེ་རེད་ཟེར་ན། བོད་སོག་ལས་ཁུངས་དེ་སྒོ་རྒྱག་ཉན་གི་མི་འདུག་ཟེར། བོད་སོག་ལས་ཁུངས་དེ་བོད་མི་རིགས་དང་བོད་ཀྱི་ནང་ཆོས་ལ་ཞུགས་ཕན་གྱི་འདུག་ཟེར་ཡ། བོད་པའི་ཚོགས་པ་བཤད་ཀྱི་འདུག་བོད་ཀྱི་ནང་ཆོས་ཚོགས་པ་བཤད་ཀྱི་འདུག་ཟེར་ནས་ཁོ་ཚོ་དེ་བཟོ་བསྡད་ཡོད་ད། ང་ཚོ་བོད་སོག་ལས་ཁུངས་སྒོ་རྒྱག་གི་འདུག་ཟེར་རོ། རྒྱག་གི་མི་འདུག་ཟེར་ཡ་གི་རྒྱབ་སྐྱོར་བྱེད་ཐུབ་ཚོགས་པ་བཟོ་གི་ཡོད་རེད། ད་དེ་ཚོ་བཟོ་དུས་དེ་དུས་དེ་ང་ཚོ་དེ་བོད་ཀྱི་ནང་ཆོས་མཐུན་ཚོགས་བཙུགས་པ་དང་ཁ་གཏད་མཐའ་གཅིག་ཏུ་བཅར་བ་རེད། དེ་སྒང་ལ་ཞུགས་མཁན་གྱི་བླ་མ་རེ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 ་བཅར་སོང་བ་ཡིན། སྡུག་རུས་ངན་ཚད་ལབ་པ་ཡིན། ཁོ་ཚོ་མགོ་མ་ཚོས་རེད་ཟེར་ནས་དཔེ་མགོ་མ་ཚོས་པ་སྐྱོན་བརྗོད་བཤད་གི་འདུག་དེ་ངས་མགོ་མ་ཚོས་ཡོད་མ་རེད་ཟེར་ཡ་ཡིན། རྒྱ་གར་ནང་ཐའེ་ཝན་སླེབས་བསྡད་ཀྱི་དུས་སུ་དཔེ་མགོ་གྲོང་དྲག་གི་སྐྱོན་བརྗོད་སླེབས་བསྡད་ཡོད་རེད་མ་གཏོགས། མགོ་མ་ཚོས་ནས་སླེབས་བསྡད་ཡ་ཡོད་མ་རེད། དེ་ཚོ་ཤེས་པ་ཡིན། ཁོ་ཚོ་ད་ཅི་དེ་དགོངས་དག་རྩ་བ་ཉིད་ཤེས་མ་སོང་ཟེར་དང་། ངས་ཁྱོད་དངུལ་ས་མཐོ་པོ་ཁྱབ་བསྒྲགས་བྱེད་དགོས་རེད་ཟེར་ནས་ཁྱབ་བསྒྲགས་བྱས། ཁོ་ཚོ་ཚང་མ་ཁྱབ་བསྒྲགས་བྱས་ནས་ཤེས་མ་སོང་། ཁོ་ཚོ་དེ་ཚོ་དོན་ཡ་ཡིན་ཟེར་ནས་བོད་ཀྱི་བླ་མ་ཁྱད་མེད་པ་བྱས་པ་རེད། ཤུགས་ལྡན་ཚོགས་པ་མ་གཏོགས། ཤུགས་ལྡན་ཚོགས་པ་སྔོན་མ་རྦད་དེ་ཁོ་ཚོ་ཚོགས་བཙུགས་ཉིན་མོ་ངས་མི་གཉིས་བཏང་བ་ཡིན། རྦད་དེ་པར་ཆས་དེ་ཚོ་ཁུར་ནས། རྒྱ་མི་དང་ནང་པ་དང་དེ་ཚོ་གཉིས་ཙམ་ཞིག་བཏང་ནས་ཚོགས་འདུ་ཁང་སང་པར་རྒྱག་ཡ་སང་པར་རྒྱག་ཅི་ཡ་དེ་ཕར་བཞག་ནས་ཁོ་ཚོ་ཞེ་ཐག་ཆད་ནས་ཚུར་སླེབས་ཤག་མི་དེ་ཚོ་ང་འོ་ཞུ་ཆུང་དུ་ཤུགས་ལྡན་ཚོགས་པ་དང་འཁྲུག་པ་རྒྱག་གྲབས་བྱས་ནས་པར་བཙལ་ནས་པར་ཆས་ཚུར་ལེན་ཕེབས་མི་འདུག་དེ་གི་པར་རྒྱག་ཐུབ་ཡོད་མ་རེད། འོན་ཀྱང་ཤུགས་ལྡན་ཚོགས་པ་རྒྱུན་ཅག་ཅག་བྱས་ནས་བླ་མ་དེ་ཚོ་སླེབས་དེ་ཡ་དེ་ཚོ་པར་ཚང་མ་བི་ཌི་ཡོ་དེ་ཚོ་ཚང་མ་དྲ་རྒྱ་སྒང་ལ་བཏོན་པ་རེད། ག་རེ་ཁོ་ཚོ་ཚུར་བཏོན་པ་རེད། འོན་ཀྱང་དེ་འདྲ་བྱས་ནས་དེ་སྲིད་བང་ལ་དེ་ནི་བོད་སོག་ལས་ཁུངས་སྒོ་རྒྱག་ཡ་དེ་གྲོས་ཚོགས་ནང་ནས་འགྲོ་ཐུབ་པ་རེད། ཤུགས་རྒྱག་ནས། བྱས་ཙང་དེ་བོད་སོག་ལས་ཁུངས་དེ་སྒོ་རྒྱག་ཡ་དེ་གཏན་འཁེལ་བ་རེད། གཏན་འཁེལ་ཙང་ད་དེ་ཐའེ་ཝན་དམངས་གཙོ་ལུང་པ་རེད་བ། ཁོ་དེ་བོད་སོག་ལས་ཁུངས་ཀྱི་ལས་ཁུངས་དེ་རྒྱ་ནག་སྐམ་ས་ཆེན་པོའི་ལས་ཁུངས་ནང་ལ་ཟླ་སྒྲིལ་བཏང་ཡ་རེད་འདུག་བ། ཟླ་སྒྲིལ་བཏང་དགོས་དུས་སྐམ་ས་ཆེན་པོའི་ལས་ཁུངས་ཀྱི་སྒྲིག་གཞི་དེ་རྩ་ཁྲིམས་ནང་ལ་གཞི་བཟུང་ནས་ཁོ་བཟོ་བཅོས་རྒྱག་དགོས་འདུག་བ། ད་དེ་བཟོ་བཅོས་རྒྱག་ཡ་དེ་ཆ་ཚང་བསྒྲིགས་ཚར་བ་རེད། གྲོས་ཚོགས་ནང་ལ་བང་བསྒྲིགས་འདུག་ད་མི་བང་མི་ལགས་སུ་ལྷག་ནས། དེ་མིན་རྙོག་དྲ་རྐྱང་རྐྱང་སྒང་ལ་སླེབས་ནས། ད་ལྟ་བ་ད་ལོ་ཕྱེད་ཀ་ལོ་ཕྱེད་ཀ་ཟླ་བ་3 ཟླ་བ་6ཟེར་ནས་ད་ང་ཕར་ལ་བསྡད་ཚེ་ལོ་6རེད་པ། དེ་ད་ནི་ལྷག་བསྡད་ཡོད་རེད། མ་ལྷག་ཤག་ད་གང་ལ་ཡག་ཅིག་བཞག་ཐུབ་ས་ཐབས་ཤེས་བྱས་པ་ནི་བཞག་ཐུབ་ཡ་རེད་མི་འདུག་ཁོ་ཚོ་གི་བརྗོད་གཞི་དེ་ཆེན་པོ་རྒྱ་ནག་དང་འབྲེལ་བ་ཆགས་ནས་རྦད་དེ་གྲོས་ཚོགས་ནང་ལ་དེ་ཁོ་ཚོ་རྙོག་དྲ་ཆེན་པོ་དང་མང་པོ་བྱུང་ཡོད་རེད། དེ་སླེབས་མ་ཐུབ་བོད་སོག་ལས་ཁུངས་བསྡད་འདུག་རེད། འོན་ཀྱང་བོད་སོག་ལས་ཁུངས་སྔོན་རྩིས་དང་དེ་ཚོ་ཐོག་ལ་ད་ཕལ་ཆེར་ཁོ་ཚོ་ཧ་ལས་པ་ཉུང་ཉུང་རེད། དཔེར་ན་ཡང་སྔོན་རྩིས་འདྲ་ཡིན་ན་ས་ཡ་དུང་ཕྱུར་1དང་ས་ཡ་20རེད། མང་པོ་ཞེ་པོ་ཅིག་འདུག་ཨ། འོན་ཀྱང་དེ་ནང་ལ་ས་ཡ་80དེ་ག་རེ་རེད་ཟེར་ན་ལས་བྱེད་གླ་ཆ་རེད། ད་ས་ཡ་4ལྷག་ས་ཡ་40ལྷག་ཡོད་རེད། ས་ཡ་40ནང་ལ་ལས་ཁུངས་ནང་གི་འགྲོ་སོང་། ལས་ཁུངས་ནང་དཔེར་ན་ཆུ་བླུག་ཡ་དང་ཇ་འཐུང་ཡ་དང་སྐུ་མགྲོན་ལྷན་དུ་ཇ་བླུག་ཡ་ཟེར་འདྲ་ཡིན་མིན་གློག་གླ་ཆུ་གླ་ཟེར་འདྲ་དེ་གླ་ཆ་ཡོད། མོ་ཊ་ནང་གི་གླ་ཆ་ཟེར་དེ་ཚོ་ཚང་མ་དེ་ནང་འགྲོ་ནས་དངོས་གནས་ལས་ཀ་བྱེད་བྱེད་དེ་ས་ཡ་5མ་གཏོགས་ལྷག་ཡོད་མ་རེད། ས་ཡ་5དེ་སོག་པོ་ལ་བགོ་བཤའ་རྒྱག་དུས་བོད་པ་ལྷག་ཡོད་མ་རེད། དེ་འདྲ་བྱས་དུས་ལས་འགུལ་བྱེད་ཐུབ་ཡོད་མ་རེད། ད་ལྟ་བར་ལས་འགུལ་ཅིག་བྱས་ཡོད་མ་རེད། སྔོན་མ་བོད་སོག་ལས་ཁུངས་ཚོགས་གཙོ་དང་བོད་ཀྱི་དེ་བྱས་ཏེ་ལས་བྱེད་ཅིག་འདི་རྡ་རམ་ས་ལ་སླེབས་ཡོད་ས་རེད། སླེབས་དུས་བུད་མེད་ཚོགས་པ་ཅིག་བཅར་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་སོང་ཡོད་ས་རེད་བ། ཁོ་ཚོས་བཤད་གི་འདུག་ཟེར། ང་ཚོ་པེ་ཤག་ཅི་ཡང་མེད། བཙན་བྱོལ་སྤྱི་ཚོགས་ནང་ང་ཚོ་ལག་པ་ཅི་ཡང་བརྐྱང་གི་མེད། ང་ཚོ་ག་གེ་བྱེད་གི་མེད་ཟེར་ནས་བུད་མེད་ཚོགས་པ་ལ་འགྲེལ་བཤད་ཞིག་རྒྱག་གི་འདུག་ཟེར། དགོངས་དག་འགྲོ་སོང་ཡོད་མ་གནས་སྟངས་དེ་འདྲ་ཞིག་རེད། འོན་ཀྱང་ད་ལྟ་ངས་ཞུ་ཡ་ག་རེ་ཟེར་ན་ལས་ཁུངས་དེ་བསྡད་བསྡད་ཡོད་རེད། སྐབས་སྐབས་འབྲེལ་བ་འདྲ་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་དཔེ་བཞག་ན་ཉེ་ཆར་ཉི་མ་ལྔ་དྲུག་སྔོན་ལ་ང་ཚོ་པཱ་ལགས་འོན་ཏེ་སྐྱབས་བཅོལ་བ་བོད་པ་ཕལ་ཆེར་དགུ་བཅུ་ཅིག་འདུག་ད་ཁོ་ཚོ་ག་རེ་བྱེད་དགོས་རེད། སྐུ་ངོ་ག་རེ་བྱེད་དགོས་རེད་ཟེར་ནས་སྐུ་ངོ་སར་སླེབས་ན་སྐུ་ངོ་ནི་ག་བྱེད་ཡ་ཡོད་མ་རེད། ང་རང་སྐྱབས་བཅོལ་རེད། ད་ག་རེ་བྱེད་ག་རེ་བྱེད་མཐའ་མ་དེ་ག་རེ་ཟེར་ན་བོད་པ་གཞན་པ་ཅིག་ད་ང་ཚོ་གཞུང་ནང་འགྲོ་ཆོག་མ་རེད། བོད་པ་གཞན་པ་ཅིག་ཁྲིད་ནས་གཞུང་ལ་མགོ་བཏགས་སོང་ཟེར། ད་བཙོན་ཁང་ནང་བཟུང་གི་མ་རེད། མར་ནི་སྐྱེལ་གི་མ་རེད། ཡིག་ཆ་རག་གི་མ་རེད། ད་ཁོ་ཚོ་ག་རེ་ཟེར་ན་ཡིག་ཆ་མེད། པུ་ལི་སི་བཟུང་གི་རེད་ཟེར་རྟག་པར་ཞེད་སྣང་བྱེད་བསྡད་འདུག་ཞེད་སྣང་དེ་མེད་པ་ལ་ད་གཞུང་ལ་མགོ་བཏགས་ཤོག་ཟེར། བོད་སོག་ལས་ཁུངས་སོང་ཟེར་གི་རེད་ཟེར། བོད་སོག་ལས་ཁུངས་རྒྱུགས་ཟེར་ཡང་ད་དེ་ཁྱོད་རང་སྒེར་ངོ་ཞུ་ནས། ག་རེ་རེད་ཟེར་ན་ལས་ཁུངས་དེ་བསྡད་ཡོད་རེད། དེ་གི་དཔེ་ནུས་པ་དཔེ་དེ་མེད་པ་ཟེར་ན་དེ་འདྲ་འདྲ་ཅིག་རེད། ལས་ཁུངས་དེ་བསྡད་ཡོད་རེད། འོན་ཀྱང་ཁོ་ཟླ་སྒྲིལ་བཏང་ཡ་དེ་གྲོས་ཚོགས་ནང་ཐག་བཅད་ཚར་བ་རེད། ད་དེ་ཟླ་སྒྲིལ་བཏང་ཡ་ཐག་བཅད། ཆང་ས་རྒྱག་ཡ་ཐག་བཅད་ནས་ཆང་ས་རྒྱག་ཡ་མཛད་སྒོ་དེ་བྱེད་མ་ཐུབ་ལྷག་བསྡད་ཡོད་རེད། དེ་འདྲ་རེད། དེ་ནས་མ་ཚད་སྔོན་པོ་ལྗང་ཁུ་ཟེར་ཡ་དེ་ཚོ་གི་དེ་བོད་དོན་སྐོར་ལངས་ཕྱོགས་ག་རེ་ཟེར་ན་ལྗང་ཁུ་གི་བོད་དོན་སྐོར་མཐའ་གཅིག་རྒྱབ་སྐྱོར་རེད། འོན་ཀྱང་ཁོ་ཚོ་ཐའེ་ཝན་རང་བཙན་ལྟ་གྲུབ་བཟུང་ནས་རྒྱབ་སྐྱོར་བྱེད་བསྡད་ཡོད་རེད། སྔོན་པོ་གི་རང་བཙན་ལ་བོད་ལ་རྒྱབ་སྐྱོར་ཞེ་དྲག་བྱེད་གི་མ་རེད། འོན་ཀྱང་བོད་ལ་མ་དགའ་བ་བྱེད་གི་མ་རེད། དཔེར་ན་བཞག་ན་ང་ཚོ་དེ་བྱས་ཏེ་ལོ་རེར་བགྲོ་གླེང་ཚོགས་འདུ་དེ་ཚོ་ཚོགས་དུས་ཚང་མ་སྔོན་པོ་ པེ་ཤག་སྤྲད་དེ་འདྲ་བྱས་འདི་རག་བསྡད་ཡོད་རེད། གང་ལྟར་ང་ཚོ་གི་ཐབས་ཤེས་ག་རེ་ཟེར་ན་ཕྱོགས་གཉིས་ཀ་ལ་འབྲེལ་བ་ཡག་པོ་བྱེད་ཐུབ་ཡ། ཕྱོགས་གཉིས་ཀ་ནས་ཁེ་བཟང་ལེན་ཐུབ་ཡ། ཕྱོགས་གཉིས་ཀ་ལ་ཕོག་ཐུག་མ་འགྲོ་བ་དེ་ང་ཚོ་ལས་ཀ་བྱེད་ཡ་གཞི་རྩ་འདྲ་དེ་བཟུང་བསྡད་ཡོད་རེད། དེ་འདྲ་བྱས་དུས་ད་ལྟ་ནས་ནི་ཡག་ཚོད་བཤད་ན་ལྗང་ཁུ་གིས་ང་ཚོ་ལ་རྒྱབ་སྐྱོར། སྔོན་པོ་གིས་ང་ཚོ་ལ་ངོ་རྒོལ་མེད་པ། དེ་འདྲ་གནས་སྟངས་རེད། གང་ལྟར་ད་དུས་ཚོད་དབང་གིས་འདི་དྲི་བ་དྲིས་ལན་ལ་དེ་མཚམས་རྒྱག་གི་ཡིན། ག་རེ་ལབ་ན་ཆུ་ཚོད་3་པ་ལ་གི་གསོལ་ཇ་བར་སེང་ཡིན། དེ་ནས་ཡང་ང་ཚོ་མཆོད་འབུལ་སྨོན་ལམ་མ་འགྲོ་དགོས་ཡོད་ཀྱི་ནས། དེ་རྗེས་ནས་ད་སྐུ་ངོ་བསོད་ནམས་བསྟན་འཛིན་ལགས་ཀྱིས་སྐུ་ངོ་ངག་དབང་འཕེལ་རྒྱས་ཀྱི་དེ་ངག་དབང་རབ་རྒྱས་ཀྱི་དེ་ཚབ་བྱས་ནས་ཁོ་རང་གི་རྩོམ་དེ་ཀློག་གི་རེད། དེ་ནས་ང་རང་ཉམས་མར་ཕབ་བྱ་དགོས། ཉི་མ་གཅིག་གྲ་སྒྲིག་བྱས་པ་ཡིན་ད་ཚར་སོང་། བཤད་ཡ་བྱུང་མ་སོང་། མང་ཆེ་ཞིག་ས་ཙམ་ཟེར་ཡ་བྱུང་ད། ལགས་སོ་ཐུགས་རྗེ་གནང་། འདི་ཐད་ཤག་ཆ་ཐེངས་ཡང་འཛུལ་ཡོད་ཀྱི་རེད། རྣམ་པ་ལྷན་རྒྱས་ལ་ཡ་ཉིན་མོ་བདེ་ལེགས། ཨུ་རུ་སུ་བོད་ཀྱི་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་མཁས་དབང་ངག་དབང་རབ་རྒྱས་ལགས་ཚབ་ཞུས་རྗེས། ཁོང་གིས་བརྩམས་བཞག་པའི་རྩོམ་ཐུང་འདི་ངས་མར་སྙན་སྒྲོན་ཞུ་ཆོག་པ་བྱས། དགོངས་འགལ་མེད་པ་ཅིག་ཁོང་གི་སྐུ་མཆེད་སྙུང་ཛ་དྲག་སྙུང་རྗེས་ད་རེས་འདིར་ཕེབས་ཐུབ་མ་སོང་། གཞན་ཐུགས་འདོད་ཆེན་པོ་ཞེ་དྲག་གནང་སོང་། སྲི་ཞུ་ལས་བྱེད་དགུང་ལོ་གཞོན་པ་ཚོ་དངོས་སུ་མཇལ་ཡས་དང་། རྣམ་པ་ཚོའི་མདུན་ལ་ཡ་ཁོང་གི་ཐུགས་ཉམས་མྱོང་གང་བསགས་པ་དེ་གས་དེ་སྙན་སྒྲོན་ཞུ་ཡས་ལ་ཐུགས་འདོད་ཞེ་དྲག་འདུག་རེད་དེ། གློ་བུར་དུ་ད་ཛ་དྲག་གནད་དོན་འདི་བྱུང་བ་ཡིན་ཙང་ཕེབས་ཐུབ་མ་སོང་། དེའི་ཚབ་དེ་ངས་མར་སྙན་སྒྲོན་ཞུ་ཆོག་པ་བྱས། རྩོམ་འདི་དབྱིན་ཇིའི་ཡི་གེ་ནང་ཡོད་པ་ཅིག་རེད་ཤག་བྱས་ཙང་ངས་མར་སྙན་སྒྲོན་རང་ཞུས་བཞག་གི་ཡིན། ལྗགས་ཀློག་ཞུ་གི་ཡིན། ཚིག་མ་དག་པ་དེ་འདྲ་བྱུང་བ་ཡིན་ན་དགོངས་འགལ་མེད་པ་བྱེད། རྩོམ་འདི་གི་འགོ་བརྗོད་དེ། An overview of the Tibetan and Russian contacts. The historical, cultural and spiritual contacts and connection between the peoples of Tibet and Russia was established in the 17th century, when Tibetan Buddhism began to spread to Russia's region of Volga and Lake Baikal areas, where Mongol tribes of Oirats and Buryats migrated to and settled down there. Moreover, Imperial Russia was the first European country that had diplomatic contact with independent Tibet under the leadership of the great 13th Dalai Lama, and the first Tibetan Buddhist temple in Europe, named Kunze Choling Tazang, was built in the Russian capital of Saint Petersburg in 1909-1915, with the major financial contribution from the 13th Dalai Lama. Agwang Dorjiev, Tibetan name Ngawang Lobsang Dorje, a Buryat monk who studied in Drepung Monastery and later became Tsenshab and the emissary of the 13th Dalai Lama to Russian Emperor Nicholas II, played a significant role in building contacts between Lhasa and Saint Petersburg. The contact between two countries was broken when the communists came to power in Russia. Moreover, the then Tibetan ruling circle did not develop further diplomatic contacts with foreign countries, that more out of unwitting neglect than design. When China occupied Tibet, Soviet Union's policy was that Tibet is an integral part of China. But the Soviet stance on Tibet gradually changed as a result of its deteriorating relations with Beijing in 1960 and 70s. The strained relations between Moscow and Beijing were reflected in a resurgence of Soviet interest on and support for Tibetan issue in the late 1970s and early 80s. In 1979, the Soviets, for the first time, described Chinese activities in Tibet in the 1950s as an aggression. The Soviet Union condemned Beijing's great power chauvinism in Tibet. In May 1980, L.V. Skarbanyev, Bankov, sorry, an official in Soviet Foreign Ministry, stated that the Soviet Union was ready to help any nation struggling for independence and justice. And he further said that the Tibetan exiles had not yet asked for the assistance. Whatever the facts and reasons may have been, the Tibetans in exile then did not appear to have been shrewd enough to take the advantage of the prevailing international political situation and play a real politic in the global context. In 1979, His Holiness the 14th Dalai Lama visited Soviet Union for the first time, and it was followed by other visits in 1982, 86, and in July 1991. In September 1982, the first experimental batch of three young Tibetans serving the Tibetan administration was sent to Soviet Union to pursue higher education under the scholarship of Soviet Ministry of Higher Education. After the collapse of Soviet Union in November 1991, the three traditional Tibet Buddhist republics, Buryatia, Kalmykia, and Tuva in Russian Federation, had invited His Holiness the Dalai Lama in 1992, and they requested him to help in the revival of their traditional Buddhist cultural heritage. Russia is the only European country where Buddhism is officially recognized as one of the state religions along with Russian Orthodox Church, Islam, and Judaism. Office of Tibet in Moscow. On March 10, 1993, the Central Tibetan Administration opened its official agency in Moscow, which was legally registered at Justice Ministry of Russian Federation on June 16, 1993, in the name of Tibet Culture and Information Center. And about 25 Tibetan monks from Tibetan monasteries in India were sent to Russian Federation for rendering spiritual service. Further, about 60 young students from the traditional Buddhist republics were given scholarship by CTA for studying in various Tibetan monasteries and educational institutions based in India. For the first time, in support of and solidarity with Tibetan people, the support groups registered as Friends of Tibet Society were founded in Moscow, Saint Petersburg, and in the capital of three traditional Buddhist republics, Elista, Kyzyl, and Ulan-Ude, in the mid-1990s. These TSGs had participated in all international TSGs conferences. The Russian Parliament's Committee on Human Rights and Religious Affairs jointly invited His Holiness the Dalai Lama to the Parliament Duma, where His Holiness gave a talk on human rights and freedom on May 1994. Further, Tibet issue was raised three times in Russian Parliament, and a motion on the situation in Tibet was moved by the Radical Party in Duma on October 26, 1995. The resolution was supported by 103 members of parliament. However, Moscow's interest in and support for Tibet issue began to vanish with the remarriage of Moscow with Beijing in early 2000. In 1996, during Yeltsin's upheaval period, a new international grouping called the Shanghai Five was formed, and it was led by Moscow and Beijing. Later, it was transformed into Shanghai Cooperation Organization in 2001, when President Putin began to challenge the NATO's eastward expansion, which was taken as a new challenge to both the post-Soviet space and China. In the same year, the Treaty of Good Neighborliness and Friendly Cooperation between China and Russia, which is a 20-year strategic treaty, was signed on July 16, 2001, by the leaders of the two international powers, Jiang Zemin and Vladimir Putin. The treaty highlights the commitment to ensure the national unity and territorial integrity in the two countries. Sino-Russian partnership and its implication on Tibet's issue, Tibet's case. As the most populous country in the world, China is an obviously tempting export market for Russian oil and gas energy. President Putin's June 2012 visit to China is his first since resuming the Russian presidency on May 7, 2012. Putin and Hu Jintao issued a joint pledge to deepen bilateral ties and signed almost 20 cooperation deals on June 5th, 2012. China is Russia's strategic partner. We enjoy mutually beneficial, mutually trusting, open cooperation in all fields, said Putin in Beijing during his visit to China. Russia and China pledged a strategic 21st century partnership and warned the West not to try to dominate the post-Cold War war, not to dominate the post-Cold War world. Under the prevailing situation, Moscow's stand on Tibet affairs is clearly understandable. There is no need of explanation here. Moreover, the current government seems to view the Tibetan issue in the context of Chechnya, unfortunately. Put Tibetan Buddhist culture and Tibetan medicine as soft power of our foreign policy. The new version of the foreign policy concept introduces the term soft power, which has gained popularity in the West since its appearance in the early 1990s. The Europe and USA understand soft power as an attractive socio-political model that can be applied in other countries. Can Tibetan Buddhist culture and Tibetan medicine become a soft political power and diplomatic tool? The interest in Tibetan Buddhist cultural heritage and Tibetan medicine has been growing in Russia, particularly among the intellectuals. There are over 100 Buddhist tazangs in three traditional Buddhist republics and Dharma centers in several major cities of Russian Federation, with whom we strive to maintain constant contacts. In Moscow, for example, all four major traditions of Tibetan Buddhism, Nyingma, Kagyu, Sakya, Gelug, and also including Bon, have established their centers, which are functioning actively. Several Tibetan monks and ex-monks are serving in Russian Federation as spiritual lead teachers and consultants. In addition, Tibetan lamas and religious teachers from India, Nepal, Europe, and USA have been visiting here almost every year. Since 2009, over 1,000 Russian pilgrims attend His Holiness the Dalai Lama's teachings for Russian Buddhists in India every year. Several dozens of books by His Holiness have been translated and published in Russian. His Holiness' public teachings were translated into Russian and transmitted from our office website with kind help of Moscow-based Save Tibet Foundation. The traditional Buddhists in three republics highly regard His Holiness the Dalai Lama as the supreme spiritual leader. There is a growing interest in Tibetan medicine in Russia, Ukraine, and other Central Asian countries. Tibetan medical clinics run by Tibetan Emchis are functioning in Moscow, Saint Petersburg, Kiev, Ulan-Ude, and Elista. Our Menzikhang has been deputing Emchis to Russia and Kazakhstan. At the given situation, the diplomacy through culture, or public diplomacy, have been the tool that we have been employing and pursuing in this turbulent region. ཕྲེང་བའི་མཐའ་མ་དེ་རེད་ཤག Interestingly, the news report appears that there exists but a manageable Russian-Chinese rivalry in Central Asia, which could be much more severe. China is quietly ousting Moscow from its traditional sphere of influence in the post-Soviet space by boosting ambitious multi-million investment and development projects in the Central Asian republics, and thus turning into their big brother. But Russia thinks that the former Soviet republics are their sphere of influence. The two countries, while supposedly close friends and allies, in fact are quite rivals economically and militarily. A member of Russian parliament told me, "Moscow views China as the most dangerous neighbor," and there remained deep mistrust. There are surprises in the Strategy 2020 reform report prepared by experts for President Putin. The report sees China as a major challenge to Russian development, pushing Russia out of its traditional power markets and reducing its political weight. In Moscow's foreign policy think tanks, China is praised as a potential ally against the United States. China is an ally not of choice, but of necessity. Russia and China need each other to balance the international influence of the United States. In the era of global uncertainty and unpredictable and the rapid changes, today's ally could turn to tomorrow's foe, as it had been witnessed in the Sino-Soviet relations in early 1950s and in late 1970s. Moscow is located as the bridge between the East and West, and it has a big potentiality. Moscow's interest on and support for Tibet issue depends much upon the development of its relations with the United States and China. The real support for Tibet from the great powers will come out only when China becomes the most super powerful in the world. The dragon seems rising in the international arena. The thing that shoots up will ultimately fall down. That is the law of gravity. End. This is the end of Dr. Ngawang Rabgyal's paper. དེ་ནས། And I believe there cannot be questions because the person physical is not available to answer your questions. So you'll have to excuse me. There cannot be a question. དགོངས་དག་གསལ་པོ་བྱུང་བའི་རེ་བ་ཡིན། དེ་ནས་ད་རིང་ད་ལྟ་གོང་དུ་ཕྱག་སྦྲེལ་མཆོག་གིས་གསུངས་པ་ནང་བཞིན། ང་རང་ཚོ་མཆོད་མེ་སྨོན་ལམ་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་། དུས་ཚོད་མང་པོ་ཞུ་མ་དགོས་པ་བྱེད། ད་རིང་ཉིན་མོའི་ད་ལས་རིམ་གཞིར་བཟུང་མཐའ་མའི་གི་ཚིག་བསྡུས་ཅིག་ངས་ཞུ་ཆོག་པ་བྱེད། འདི་ཡ། ལྷན་རྒྱས་ཚང་མ་ལ་ཆེ་བསྟོད་དང་འབྲེལ་བྱས། ཞུ་ཡས་དེ་དེ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཁ་སང་དང་དེ་རིང་སྤྱི་ཟླ་4་པའི་ཚེས་17་དང་18་ཉི་མ་གཉིས་རིང་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུས་པ་རེད། ཞུས་པའི་རིང་དེ་ལ་ང་ཚོ་མཐུན་འགྱུར་གནང་མཁན་ཐམས་ཅད་ལ་ཡ་ས་བཅད་མ་གཏོང་ཙམ་གྱིས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། དང་པོ་དེ་ཚོགས་ཡིག་ཆ་བཞག་པ་ཡིན་ན། དཔལ་འབྱོར་ལས་ཁུངས་སྟངས་འཛིན་འོག་ལ་ཡོད་པའི་གཉེར་སྒྲིག་ཚོགས་ཁང་འགན་འཛིན་དང་ལས་བྱེད་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནས་ང་ཚོས་ཡང་སེ་ཡང་སེ་སུན་པོ་བཟོ་སའི་ཡུལ་གཅིག་དེ་ཕྱི་དྲིལ་ལས་ཁུངས་ཀྱི་བརྙན་པར་ཚན་པ་དེ་རེད། ཡང་སེ་ཡང་སེ་བས་ཁོ་རང་ཚོ་ལ་ཡ་བརྙན་པར་སྐྱོན་རོགས་གནང་ཟེར་པར་ལེན་གནང་རོགས་གནང་ཞུ་དགོས་ཀྱི་ཡོད་རེད། ཁོ་རང་ཚོས་ནས་སྐུ་ངལ་འཛེམ་མེད་ཐོག་ཕེབས་ཀྱི་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནས་ད་ཁ་སང་ཆ་བཞག་པ་ཡིན་ན་ང་ཚོའི་མདུན་ལ་ཡ་ཨོ་སི་ཀྲེ་ལི་ཡའི་ད་ལྟ་ང་རང་ཚོ་ཉམས་ཞིབ་པ་ཞུ་གི་རེད་པས། ད་བོད་དོན་སྐོར་ལ་ཡ་ཕྱག་དེབ་མཛད་གནང་མཁན་སྐུ་ཞབས་གྷབ་རི་ཨེལ་ལ་ཕིཊ་ཁོ་རང་གིས་དུས་ཚོད་བཏོན་གནང་རྗེས་ཁྱད་དུ་འཕགས་པའི་བོད་ཞེས་པའི་བརྗོད་གཞིའི་སྐོར་ལ་ཡ་གསུང་བཤད་གནང་བ་རེད། ཤིན་ཏུ་ནས་ཐུགས་ཕན་གསོས་པོ། ཡང་ཅིག་གཟིགས་སྟངས་མི་འདྲ་རེ་ཅིག་ཁུངས་ལུང་ལོ་རྒྱུས་ཡང་གཏིང་རིང་པོ་ཞེ་པོ་ཅིག་ནས་ཡ་ཧ་ལམ་ཅིག་ས་འོག་ནས་ཡ་ཅིག་བྲུས་ཅིག་གསུང་གི་ཡོད་པའི་བཟོ་འདྲ་ཅིག་ཚང་མ་ལ་ཡ་གསར་པའི་གི་ཡིན་པའི་གི་ཕྲན་བུའི་འདུ་ཤེས་རེ་བྱུང་སོང་བསམ་སོང་། ད་ག་ནང་བཞིན་ཁ་སང་གསུང་བཤད་གནང་མཁན་ང་རང་ཚོ་བོད་སྲིད་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ཚོས་ནི་གྲ་སྒྲིག་ཉི་མ་མང་པོ་འདི་གར་དུས་ཚོད་བཏང་གནང་རྗེས། སོ་སོའི་བརྗོད་གཞིའི་སྐོར་དུས་ཚོད་བཏང་གནང་རྗེས་གྲ་སྒྲིག་ཡག་པོ་གནང་བ་རེད། གསུང་ཡས་དེ་ཡང་མང་པོ་ཅིག་གི་མདུན་ལ་ཡང་གསུངས་པ་ཡིན་ཙང་། དེ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་། གྷབ་རི་ཨེལ་ལ་ཕིཊ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་རིང་ད་གཙོ་བོ་ད་རིང་ཉིན་མོ་དབུ་འཛུགས་པ་ནས་བྱས་ནས་ད་རིང་གི་ཚོགས་འདུ་འདི་ཅིག་ཡག་པོ་དང་གྲ་འགྲིག་པོ་ལས་འགྲིག་པོ་ཚགས་ཚུད་པོ་ལས་འགྲིག་པོ་ཡོང་ཡ་གི་གཞི་མ་རེད་པ་དེ་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དབུ་འབྱེད་གནང་བ་དང་། ད་ག་ནང་བཞིན་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ཁོ་རང་ཚོས་ནས་དུས་ཚོད་ལ་མ་འཛེམས་པ་ངལ་བ་ལ་མ་འཛེམས་པ་ས་གནས་ས་ཐོག་ལ་ཕེབས་རྗེས་དུས་ཚོད་བཏོན་གནང་། གཏམ་བཤད་གསུང་བཤད་གནང་བ་རེད། གྲ་སྒྲིག་གནང་བ་རེད། དེ་ཐམས་ཅད་ལ་ནི་ཁོ་རང་ཚོ་ཐམས་ཅད་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ད་ད་རིང་ མཉམ་དུ་ལ་ཡ་འབོད་སྐུལ་ཅིག་ཞུ་ཐུབ་ན་བསམ་པ་རེ་ཅིག་སེམས་ནང་ལ་ཡ་ཤར་སོང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་མ་འོངས་པ་ལ་ཡིན་ནའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་གྲོས་ཆོད་དང་ནང་བཞིན་སྔོན་རྩིས་ནང་ལ་ཡ་ལས་འཆར་ནང་ལ་སྙན་སེང་ཞུས་བཀའ་འཁྲོལ་ཐོན་ཚར་བའི་རྗེས་སུ་བགྲོ་གླེང་ཚོགས་འདུ་གོ་སྒྲིག་དེ་ཞུ་གི་ཡོད་རེད། ཞུ་བའི་སྐབས་ལ་གསན་བཞེས་གནང་མཁན་མེད་ན་ཧ་ལམ་མེད་པ་བཟོ་འདྲ་ཅིག་རེད། ཚོགས་འདུ་བགྲོ་གླེང་ཚོགས་འདུ་ག་འདྲ་ཚོགས་དགོས་རེད་ཟེར་རེད། གསན་བཞེས་གནང་མཁན་སུ་ཕེབས་ཀྱི་རེད་ཟེར་ཙང་གསན་བཞེས་གནང་མཁན་སྲི་ཞུའི་ལས་བྱེད་རྣམ་པ་ཚོ་རེད། ང་རང་ཚོ་ཐམས་ཅད་རེད། བྱས་ཙང་དེ་འདྲའི་ཚོགས་འདུ་གོ་སྒྲིག་གནང་པའི་སྐབས་ལ་ཡ་ངེས་པར་དུ་ལས་ཁུངས་ཚང་མ་ལ་ང་ཚོས་ད་མཚན་ཐོ་གནང་རོགས་གནང་ཞུས་པའི་སྐབས་དེ་ལས་ཁུངས་ཁ་ཤས་ནང་ཧ་ལམ་མཚན་ཐོ་མེད་པའི་བཟོ་འདྲ་ཅིག་རེད། ད་དེའི་རྟགས་མཚན་ཅིག་ད་ཡང་འདི་ཡོང་འདུག་ཨ། ད་སྲི་ཞུ་ལས་བྱེད་རྣམ་པ་ཚོ་ལ་ཡ་ཐོས་རྒྱ་དང་ཐོས་རྒྱ་དེ་དགོས་ཀྱི་མེད་པ་ཡིན་ན། སོ་སོའི་གཟིམ་ཤག་ནང་ལ་ཡ་གཟུགས་མཐོང་རླུང་འཕྲིན་དང་ཕན་ཚུན་གྱི་བརྡ་འཕྲིན་ཕུལ་བ་འདི་ཙམ་གྱི་ཐོས་རྒྱ་འདི་ཨེ་ཡིན། རེད་པ། ཚོགས་ཁང་གཅིག་གི་ནང་ལ་ལྷན་དུ་བཞུགས་ནས་བགྲོ་གླེང་གནང་བསམ་འཆར་བཤད་པ་འདི་ཐོས་རྒྱ་འདི་ཕལ་ཆེར་ཆེ་མེད་འགྲོ་བསམ་ས་རེད། དེ་ལྟ་བུར་ཡང་དགོངས་པ་བཞེས་ཐུབ་པ་ཡག་པོ་མེད་འགྲོ། མ་འོངས་པ་ན་འདི་འདྲའི་ང་ཚོ་འབོད་སྐུལ་ཡིག་ཚང་ནས་བགྲོ་གླེང་ཚོགས་འདུ་ནང་ལ་ཕེབས་རོགས་གནང་། ཚོགས་ཞུགས་གནང་རོགས་གནང་ཟེར་མཚན་ཐོ་གནང་རོགས་གསུངས་པའི་སྐབས་དེ་ཅིག་འཚང་ཁ་ཤིག་ཤིག་རེ་གནང་ཡ་བྱུང་ན་ཞེ་དྲག་ཡང་ཕན་ཐོགས་ཡོང་ང་། ང་ཚོ་གོ་སྒྲིག་ཞུ་མཁན་ཚོ་ཡིན་ནའི་སེམས་པ་དགའ་པོ་བློ་བདེ་པོ་ཡིད་ཚིམ་པ་རེ་བ་ཅིག་ཡོང་ས་རེད། དེ་འདྲའི་ཐུགས་ལ་བཞག་རོགས་གྱིས། ད་མཐའ་མ་འདི་ལ་ཡ་ཉི་མ་གཉིས་ཀྱི་ཚོགས་འདུའི་རིང་ལ་ལྷན་རྒྱས་ཚང་མས་གསན་བཞེས་གནང་བ་ལ་ཡ་དཔེ་ཐུགས་སྣང་ཆེན་པོས་གསན་བཞེས་གནང་སོང་། ཤིན་ཏུ་ནས་ཡིད་ཚིམ་པ་རུ་ཅིག་བྱུང་སོང་། སླར་ཡང་བོད་སྲིད་ཉམས་ཞིབ་ཁང་གི་འགན་འཛིན་ང་ཚོ་ལས་བྱེད་ཚང་མས་ཀྱི་ཚབ་ཞུས་ཏེ་ཞེ་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་གསུངས་ཏེ་གྲོལ་བ་ཡིན། མ་ཕེབས་སྔོན་དེ་ལ་ཡ་གསོལ་ཇ་བཞེས་ཏོག་མཆོད་བྱས་ནས་ཆུ་མིག་ལ་ཕེབས་རོགས་གནང་ཞུ། ཐུགས་རྗེ་ཆེ།